ཨོ་ཡ། ད་འོ་ན། ད་ང་ཚོ་ག་བ་སླེབས་བསྡད་ཡོད་རེད་ཟེར་ན། ད་འདི་རེད། རྩ་ཚིག་ད་ལེའུ་གཉིས་པའི་རྩ་ཚིག་17པ་དེ་རེད་འདུག་བ། ཨོ། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱང་དབུལ་བར་བགྱི། ད་དེ་ནས་མེ་ཏོག་དང་ད་ཁྲུས་གསོལ་ཡ་ལ་སོགས་པ་ད་དེ་ཚོ་གང་ག་ཕྱིན་སོང་ཨ། ད་དེ་ཚར་ནས་ད་མར་མེ་འབུལ་ཡ་དེ་རེད་ད། ཨོ། བརྒྱད་པ་མར་མེ་འབུལ་བ་ནི། རྒྱུ་གསེར་གྱི་རང་བཞིན་ལས་བྱས་ཤིང་། དབྱིབས་མེ་ཏོག་པདྨ་འདབ་མ་བརྒྱད་པ་ལྟར་མཛེས་པའི་སྣོད་ཀྱི་གཞི། གཞི་དུ་མ་ཚར་དུ་དངར་བ་སྟེ། ཕྲེང་དུ་བསྒྲིགས་པའི་ནང་དུ་བཞག་པ་ཡིས། འོད་འབར་ཞིང་འཕྲོ་བའི་རིན་ཆེན་ཏེ་རིན་པོ་ཆེ་ལས་གྲུབ་པའི་སྒྲོན་མེ་ཕྱོགས་ཀུན་སྣང་བར་བྱེད་པ་རྣམས་ཀྱང་དབུལ་བར་བགྱིའོ། ད་འདི་རེད། ད་དེ་སྒྲོན་མེ་དེ་ད་དེ། སྐབས་འགའ་ལ་ཡང་ཚིག་ལས་སླ་པོ་དེ་ཚོས་གོ་ཁག་པོ་རེ་ཅིག་ཡོད་རེད། ཨོ་ད་འདི་ག་འདྲ་རེད་ཟེར་ན། གསེར་གྱི་ས་ག་ས་གསེར་གྱི་པདྨ་ཚར་དུ་དངར་བ་ཡིས། ཨོ་གསེར་གྱི་པདྨ་ཟེར་དུས་གང་ལ་འདི། གསེར་གྱི་པདྨ་ཟེར་དུས་གང་ལ། མེ་ཏོག་པདྨ་ཡང་གསེར་འདྲ་པོ་དེ་འདྲས་དང་གཅིག་གཅིག་ནམ་རྒྱུན་གཅིག་གོ་ཡ་བྱེད་པ། ཨོ་དེ་འདྲའི་སྐད་ཆ་ཅིག་སྙན་ངག་དང་དེ་འདྲའི་སྐད་ཆ་མ་རེད་དེ། དེ་ག་རེ་ཟེར་ན་གསེར་གྱི་པདྨ་ཟེར་དུས་ག་ལ། ད་དེ་ངས་ད་ལྟ་འགྲེལ་བཤད་ནང་འདུག་བ། རྒྱུ་གསེར་གྱི་རང་བཞིན་ལས་བྱས་ཤིང་། དབྱིབས་མེ་ཏོག་པདྨ་འདབ་མ་བརྒྱད་པ་ལྟར་མཛེས་པའི་སྣོད་ཀྱི་ནང་དུ། ད་གང་བྱེད། ང་ཚོ་ཅིག་ད་གསེར་གྱིས་བཟོས་པའི་གི་ད་ཕོར་པ་ནང་བཞིན་དེ་འདྲས། མེ་ཏོག་པདྨ་ནང་བཞིན་གྱི། ཨོ་དེ་འདྲས་ཀྱི་སྣོད། དཔེ་མཛེས་པོ། ཨོ་དེ་ཟེར་གྱི་ཡོད་རེད། དེའི་ནང་ལ་ནི་མར་མེ་དེ། དེ་ནང་ལ་མར་མེ་ཕུལ་ནས། ཨོ་དེ་སྐད་བཤད་ཀྱི་ཡོད་རེད། ཨོ་དེ་འདྲས་མར་མེ་ཕུལ་བ་དེ་འདྲས། ཨ་ནི་སྣོད་དེ་འདྲས་མང་པོ་ཚར་དུ་དངར་བ་ཟེར་ན་ཨ་ནི་མར་བང་བསྒྲིགས་ནས་བཞག་པ། གསེར་གྱི་པདྨ་ཟེར་དུས་གང་ལ། དེ་སྙན་ངག་དང་དེ་འདྲའི་སྐད་ཆ་ཁེ་ཁེ་མ་རེད། ཨོ། གསེར་གྱི་རང་བཞིན་ལས་གྲུབ་པའི། ཨ་ནི་མེ་ཏོག་པདྨ་གི། ཨོ་མེ་ཏོག་པདྨ་ནང་བཞིན་གྱི། པདྨ་འདབ་མ་བརྒྱད་པ། ཨོ་དེ་འདྲའི་གི་སྣོད། སྙིང་རྗེ་པོ་གསེར་གྱིས་བཟོས་པའི་སྣོད། ད་ལྟ་ན་ང་ཚོ་འདི་འདུག་བ་དེ། དཔེར་ན། ང་རང་ཚོ་ཡོན་ཆབ་ཕུལ་གྱི་ཡོད་པ། ཨོ་ཏིང་ཡོན་ཆབ་ཀྱི་ཏིང་། ཨོ་འདི་ནང་བཞིན་ད་ཡིན་ནའི་མེ་གསེར་གྱིས་བཟོས་པ། ཨ་ནི་དབྱིབས་དེ་མེ་ཏོག་པདྨ་ནང་བཞིན་ཡིན་ངེས། ཨོ་དེ་ཟེར་བ་རེད། ཨོ་དེ་འདྲའི་མང་པོ་པ། ཨོ་དེ་འདྲའི་ནང་ལ་ཨ་ནི་མཆོད་མེ་ཕུལ་གྱི་འདུག་བ། ད་ང་གནའ་སྔ་མོ། ད་མི་རྒྱལ་པོ་དང་དེ་ཚོ་ད་དེ་འདྲ་ཕུལ་གྱི་ཡོད་ཡིན་པ་རེད་བ། དེ་ལ་ག་ས་གསེར་གྱི་པདྨ། ཨོ་དེ་འདྲའི་ཚར་དུ་དངར་བ་ཟེར་ན། ད་དེ། རྣམ་པ་ཚོ་ནམ་རྒྱུན་ཟིན་བྲིས་རྒྱག་སྐྱོན་མཁན་ཡིན་ན་ཚིག་མཛོད་བྲིས་མཁན་ཡིན་ན་འདི་བྲིས་གནང་ན་ཡག་པོ་རེད། ཚར་དུ་དངར་བ་ཟེར་ན་བང་བསྒྲིགས་པ། ཨོ་ཕྲེང་བསྒྲིགས་པ། ཨོ་འདི་ཟེར་བ་རེད། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ། ཨོ་ཨེ་ནི་རིན་པོ་ཆེ་རང་བཞིན་གྱི་ཨེ་ནི་སྒྲོན་མེ། རིན་པོ་ཆེ་ལས་གྲུབ་པའི་ཨེ་ནི་སྒྲོན་མེ། སྒྲོན་མེ་ཟེར་ན་ད། མཆོད་མེ་རེད་བ། ཨོ་ཕྱོགས་ཀུན་སྣང་བར་བྱེད་པ་རྣམས་ཀྱང་དབུལ་བར་བགྱིའོ། དེ་རེད་ད། དེ་བྱས། ད་དེའི་ཚིག་ད་དེའི་ཤུལ་ལ་ཚིགས་བཅད་ཕྱེད་ཀ་ཞིག་འདུག་བ། དེ་ག་རེད་ཟེར་ན། འདི་ཁྱད་མཚར་ཞིག་འདུག་བ། དེ་ནང་ལ་གཅིག་ཆད་པ་འདུག་ཡ་ཡ། ད་སྐར་མ་གཅིག་ཡོད་དེ། ད་ས་ད། འོ་རེད། ས་གཞི་བསྟར་བ་སྟེ། ད་དེ་དངོས་གནས་ཟེར་ན་དེ་ལ་ས་བཅད་ཅིག་ཡོད་དགོས་ཀྱི་ཡོད་དེ། ཡ་ཡ་ད་འགྲིག་ཤག་ད་ས་གཞི་བསྟར་བ་སྟེ་བྱི་དོར་བྱས་ཤིང་། ད་དེ་ཤོ་ཨ་ལ་གི་མ་རེད། ད་རྩ་ཚིག་17པ་ད་ག་རང་རེད། དེ་ཚིགས་བཅད་ཕྱེད་ཀ་ཕྱེད་ཀ་ཅིག་ཡོད་རེད་འདི་ལ། ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེར། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི། ད་ས་གཞི་བསྟར་བ། ད་ཁ་སང་ངས་ཞུས་སོང་བ། བསྟར་བ་ཟེར་དེ་གོ་ཡ་མང་པོ་ཡོད་བ། ཁ་སང་སྔོན་མ་བསྟར་བ་ཟེར་དེ། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ལྟར་ཟེར་དེ་བརྒྱན་པ་ལ་བྱས། དེ་རྒྱ་གཞུང་ནང་ལ་ཡོད་རེད། ད་ད་ལྟ་དེའི་སྐབས་སུ་བསྟར་ཟེར་དེ་བྱི་དོར་བསྟར་བ། བྱི་དོར་བྱས་པ། ཨོ་འདི་ལ་གོ་དགོས། ས་གཞི་བསྟར་བ་ཟེར་ན་ས་གཞི་བྱི་དོར་བྱས་པ། ཨོ་ས་གཞི་བྱི་དོར་བྱས་ནས་ཨ་ནི་སྤོས་ཀྱིས་བྱུགས་པ། ཨོ་སྤོས་ཀྱིས་བྱུགས་པ་དེར། ཨ་ནི་བྱུགས་པའི་གི་གང་ལ་ཟེར་བ། ཨ་ནི་མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི་ཟེར། ད་དེ་འདུག་བ། ས་གཞི་བསྟར་བ་སྟེ་བྱི་དོར་བྱས་ཤིང་། ཙན་དན་དང་གུར་གུམ་ལ་སོགས་པའི་སྤོས་ཀྱིས་བྱུགས་པ། བྱུགས་པ་དེར་ཟེར་བ། ཨོ་དེ་འདྲ་བྱས་ན་དྲི་ཞིམ་པོ་ཡོད་པ་བྱས། དྲི་རང་བཞིན་གྱི་དྲི་ཞིམ་པོ་དེ་རེད་ད། ཁ་དོག་དང་དབྱིབས་ལ་སོགས་པའི་མེ་ཏོག་ཡིད་དུ་འོང་བའི་སིལ་མ་རྣམས་ཀྱང་དགྲམ་པར་བགྱིའོ། མེ་ཏོག་སིལ་མ་ཟེར་ན་མཁྱེན་གྱི་འདུག་བ། མེ་ཏོག་བཀོག་བཞག་རྒྱུ་དེ་རེད། སྡོང་པོ་ནས་ཚུར་བཀོག་ འོ་དེ་དེ་ལ་གོ་ཡ་གཉིས་ཡོད་རེད། སྡོང་པོ་ནས་ཚུར་བཀོག་ནས་མེ་ཏོག་མགོ་ནས་ཚུར་བཏོག་བྱས་ནས་དེ་འདྲའི་མང་པོ་ཡོད་པ་དེ་ལ་མེ་ཏོག་སིལ་མ་ཟེར་གྱི་རེད་བ། ཡང་མེ་ཏོག་ཁོ་རང་གི་དཔེར་ན་མེ་ཏོག་སེར་ཆེན་འདྲ་པོ་དང་དེ་འདྲ་ཡིན་ན་ནི་འདབ་མ་ཟེར་ཞིག་འདུག་བ། ཨིན་ཇི་ནང་པེ་ཊལ་ཟེར་འདུག་བ། མེ་ཏོག་གི་འདབ་མ། དཔེར་ན་མེ་ཏོག་པད་མ་ཡིན་ན་པད་མའི་འདབ་མ་ཟེར་ན་པད་མའི་གི་དེ་ཁ་སོ་འབུ་གི་གཤོག་པ་ནང་བཞིན་ཞིག་མི་འདུག་བས། ཨོ་ཨིན་ཇི་ནང་པེ་ཊལ་ཟེར་འདུག་བ། དེ་ལ་འདབ་མ་ཟེར། མེ་ཏོག་གི་འདབ་མ། ཨོ་དེ་མེ་ཏོག་འདུག་སེ་ད་མེ་ཏོག་དེ་འདྲ་ཡོད་ཡིན་ན་དེ་ཚུར་བཀོག་བྱས། འདབ་མ་དེ་ཚོ་གང་ག་ཚུར་བཀོག་ནས་ཞིབ་ཞིབ་བཟོས་བཞག་བཞག་ཞིག་འདུག་བ། ཨོ་དེ་འདྲ་གི་ཚོམ་བུ་ཞིག་འདུག་བ། དེ་ལ་ཨ་ནི་མེ་ཏོག་སིལ་མ་ཟེར། ཡང་སྤྱིར་བཏང་བྱས་ན་མེ་ཏོག་སིལ་མ་ཟེར་ན། ཨོ་དེ་འདྲ་མེ་ཏོག་ཚུར་བཀོག་ནས། སྡོང་བུ་བཀོག་ནས་ཨ་ནི་མང་པོ་ཚོམ་བུ་བྱས་བཞག་རྒྱུ་དེ་ལ་མེ་ཏོག་སིལ་མ་བྱས། ཡང་གཞན་དག་དེ་ལ་ད་ལྟ་བཤད་ཡ་དེ་རེད། མེ་ཏོག་ཁོ་རང་གི་ཚུར་བཀོག་བཞག་ཆོག་གི་མེ་ཏོག་དེ་གི་ཨ་ནི་འདབ་མ་རེ་རེ་ནས་ཚུར་བཀོག་བྱས་ཨ་ནི་སིལ་མ་བྱས་ནས་ཨ་ནི་ཅིག་སྣོད་ཆས་དང་བླུགས་བཞག་འདུག་བ། ཨོ་དེ་ལ་མེ་ཏོག་སིལ་མ་ཟེར་དེ་རེད། དེ་ཚོ་ཚིག་མཛོད་ནང་ལ་ཞེ་དྲག་ཡོད་མ་རེད་ད། ངའི་ཚིག་མཛོད་ནང་ལ་མ་གཏོགས། ད་དེ་ཚོ་ལས་སླ་མདོག་ཁ་པོ་ཞེ་པོ་ཅིག་རེད། ཚིག་མཛོད་ཚོ་ཅིག་མེ་ཏོག་སིལ་མ་ནི་ད་དེ་རེད་བ་ཟེར་ག་ཆེ་ཁ་བདེ་པོ་ཤེས་ཀྱི་རེད། ད་དངོས་གནས་དྲང་གནས་དཔེ་ཆ་ནང་ལ་མ་དེབ་ནང་ལ་དེ་ནང་ལྷག་པར་དུ་ཚིག་མཛོད་དང་དེབ་ནང་ལ་བྲི་བར་འོས་པའི་གི་ཨོ་ད་དེ་འདྲའི་གི་འགྲེལ་བཤད་དེ་རྒྱབ་ཐུབ་མཁན་ཁག་པོ་ཡོད་ད། ཁ་ནས་ད་བཤད་ཀྱི་རེད་བ། ང་ཚོ་ཆོས་ར་དང་ད་ཅིག་མི་མང་པོ་ཁ་རྒྱག་པ་བཤད། མེ་ཏོག་སིལ་མ་དེ་འདི་རེད་བ་ཟེར་ག་ཅིག་ད་དངོས་གནས་དྲང་གནས་བྲིས་བྱས་ཁྱེད་རང་འདི་དེབ་གང་ན་འཁོད་ཀྱི་རེད་ད་ཅེས་ལབ་རྒྱུ་དེ། ད་ག་ཚོད་མ་ལབ་མ་གཏོགས་ཧམ་པ་བྱས་ནས། ཁྱེད་རང་ལབ་རྒྱུ་དེ་དེབ་ནང་ལ་འཁོད་ཀྱི་རེད་ད། ལབ་ཡིན་ན་ཁོ་ཞེད་འགྲོ་གི་རེད། དེ་ནི་ཨོ་ད་དེ་ཏན་ཏན་རང་མེད་ད། ཨོ་དེ་འདྲ་བྱས་ན་དཔེ་ད་དེ་ཚོ་ངས་ཀྱི་ཆུང་ཆུང་ཅིག་རེད་དེ། ཡིན་ནའི་དོ་སྣང་ཞེ་པོ་བྱས་ནས་ངས་ཞེ་པོ་འཚོལ་ཡིན། ཉི་མ། དཔེ་ཆ་ནང་གསལ་པོ་རང་མི་འདུག་ད། དེ་བྱས་ད་འགྲིག་སོང་ཨ། ད་མེ་ཏོག་ད་དེ་ཚོ་ཕུལ་ཡ་དེ་རེད་འདུག་ཨ། ད་དེ་ནས་ཨ་ནི་གཞལ་མེད་ཕོ་བྲང་། ད་18་པ་དེ་ཚིགས་བཅད་གཞལ་མེད་ཕོ་བྲང་། ཨ་ག་ས། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། ད་དེ་དགུ་པ་གཞལ་མེད་ཁང་ཕུལ་བ་དེ་རེད་ཤག་གཞལ་མེད་ཁང་ཕུལ་བ་དེ་རེད་ཤག་ཨེ་བྱས། ད་དེ་རེད་ད། ཨ་ལ་མ་ཅོ་ཤག་འོ་རེད་ཅིག་ལབ་ཤག་འདི། ད་དེ་རིང་འདི་ག་ས་དེ། དེ་རིང་གི་ད་ཆོས་ཐུན་དེ་ལས་སླ་པོ་ཞེ་པོ་ཅིག་འདུག་བ་མ། ད་ཁོ་གནད་འགག་ཞེ་དྲག་མི་འདུག་གང་ག་མ་ཤར་ཤར་འགྲོ་བཞག་ན་འགྲིག་གི་འདུག་བ། བྱས་ཙང་ངས་མགྱོགས་སུ་འགྲོ་གི་རེད་ད། གནད་འགག་ཞེ་དྲག་མེད་ས་ལ་མགྱོགས་སུ་འགྲོ། གནད་འགག་ཡོད་ས་ལ་ཡང་གནད་འགག་དེ་བཤད། འོ་དེ་འདྲ་བྱེད་ཡ་ཡིན། ཡ་ཡ། ད་དེ་བྱས། ད་དེ་ནས་མར་བྱས་ནས་ད། ཁྲུས་ཕུལ་ཡ་དང་མེ་ཏོག་ཕུལ་ཡ་དང་ས་གཞི་དེ་ཚོ་གཙང་མ་བཟོ་ཡ་དེ་ཚོ་རེད་སོང་ཨ། ད་གཞལ་མེད་ཁང་ཕུལ་ཡ་དེ་སླེབས་སོང་ཨ། གཞལ་ཡས་ཁང་ཕུལ་ཡ་དེ། ད་དབྱིབས་དང་ཁ་དོག་ལ་སོགས་པ་མཛེས་པའི་ཡོན་ཏན། བློས་གཞལ་དུ་མེད་པའི་ཕོ་བྲང་། བྱས་ཙང་གཞལ་ཡས་ཁང་ཟེར་དེ་རེད་ད། གཞལ་ཡས་ཟེར་དུས་སྒང་ལ། གཞལ་ཡས་ཟེར་ན་གཞལ་ཟེར་ན་བློ་ཡིས་འཇལ་བ་རེད་བ། བློ་ཡིས་རྟོགས་པ་རེད་བ། བློ་ཡིས་རྟོགས་ཐུབ་ཡ། བློ་ཡིས་རྟོགས་པའི་གི་ཡུལ་ལས་འདས་པ་ཟེར་གྱི་རེད། ཡས་ཟེར་ན་དཔེ་དེ་ལས་འདས་པའི་ས་རེད། ཨོ་གཞལ་ཡས། མཐའ་ཡས་ཟེར་དུས་མཐའ་ཡས་པ་ཟེར་ན་མཐའ་མེད་པ་ལྟ་བུ། མཐའ་ལ་ཁྱབ་པ་ལྟ་བུ། ཨོ་ད་དེ་འདྲས་ཅིག་རེད་བ། མཐའ་མེད་པ་ལྟ་བུ་རེད། ད་གང་ཅི་དེ་འདྲས་ཅིག་རེད་བ། བྱས་ན་གཞལ་ཡས་ཟེར་ན། གཞལ་བ་ཟེར་ན་འཇལ་བ། འཇལ་བ་ཟེར་ན་རྟོགས་པ། ཨོ་རྟོགས་པའི་ཡུལ་ལས་ཀྱང་འདས་པ་ཟེར་གྱི་རེད་བ། ད་རྫས་ཐག་ཆོད་ནས། རིན་པོ་ཆེ་དང་ང་རང་ཚོ་དངོས་གནས། གཞལ་ཡས་ཁང་དེ་ཚོ་དཔེ་ང་ཚོས་དགོངས་འགལ་བྱེད་ཀྱི་ཡོད་རེད་དེ། སྒྲོ་ག་ཚོད་བཏགས་ན་ཡང་དངོས་ཡོད་གནས་ཚུལ་ནང་བཞིན་ཡོང་ཐུབ་ཡ་ཁོ་རང་ཁྱོན་ནས་ཡོད་མ་རེད། ག་ཚོད་ང་ཚོའི་བློ་སྒང་ལ་ཤོང་གི་མ་རེད། བློ་ལ་འཁོར་མྱོང་ཡོད་མ་རེད། བྱས་ཙང་གཞལ་ཡས་ཁང་ཅིག་མཐོང་བ་ཡིན་ན་ད་དཔེ་ད་ཁྱོན་ནས་ཧང་སང་ཡ་རེད། བློ་ཡིས་རྟོགས་པའི་ཡུལ་ལས་འདས་པ། ཞེས་འོ་ད་དེ་རེད། དབྱིབས་དང་ཁ་དོག་ལ་སོགས་མཛེས་པའི་ཡོན་ཏན་བློ་ཡིས་གཞལ་དུ་མེད་པའི་ཕོ་བྲང་། ཕོ་བྲང་དེ་ལྷ་ཡི་ཁང་བཟང་ན། ལྷ་ཡི་བུ་མོ་རྣམས་ཀྱིས་བསྟོད་དབྱངས་སྙན་པ་ཡིད་དུ་འོང་བ་དང་ལྡན་པ་སྒྲོག་ཅིང་། མུ་ཏིག་དང་རིན་ཆེན་ཏེ་ནོར་བུའི་རྒྱན་གྱིས། ནོར་བུའི་རྒྱན་ཏེ་དོ་ཤལ་ཆུན་པོ་འཕྱང་བས་མཛེས་ཤིང་། ཀུན་ནས་འབར་ཞིང་འཕྲོ་བས་ཁྱབ་པར་གྱུར་པ། དཔག་ཡས་ཀྱིས་སྟེང་གི་ནམ་མཁའ་མཛེས་པར་བྱས་པ་ནམ་མཁའི་རྒྱན་དུ་གྱུར་པ་དེ་དག་ཀྱང་སེམས་ཅན་རྣམས་ལ་ཕན་བདེ་འབའ་ཞིག་འདོད་པའི་ དེ་བཞིན་དེ་དུ་བ་སེམས་ཅན་རྣམས་ལ་ཕན་བདེ་འབའ་ཞིག་འདོད་པའི་ཐུགས་རྗེའི་རང་བཞིན་ཅན། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་དབུལ་བར་བགྱིའོ། སོགས་དེ་རེད། འོ་དེ། ཅི་ཟེར་བསྡད་དོ། ཁ་སང་ངས་ཞུས་ཡིན་པ། རང་ཉིད་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཨ་ནི་བྲན་དུ་འབུལ་བ་ཟེར་དེ་ང་ཚོ་ནམ་རྒྱུན་བྲན་གཡོག་ལ་བཀོལ་ཡག་དེ་མ་རེད། དེ་དཔེར་ན་ད་ང་རང་ཚོ་དཔེར་ན་བསམ་སྟངས་དང་ཁེ་ཕན་ཁྱོད་གཞན་དོན་འབའ་ཞིག་དགོངས་པ། འོ་ད་དཔེར་ན་ང་རང་ཚོ་འདྲ་བོ་ཞིག་དཔེར་ན་ང་འདྲ་བོ་ཞིག་འོ་ད་རྒྱལ་བ་རིན་པོ་ཆེ་གི་བྲན་དུ་འབུལ་ན། ད་དངོས་གནས་དྲང་གནས་སོ་སོ་བསོད་ནམས་ཞེ་པོ་ཅིག་རེད་བ། རེད་བ། རྒྱལ་བ་རིན་པོ་ཆེ་གིས་དུས་ནམ་ཡང་ང་ཚོ་ལ་ཁེ་ཕན་བླང་གི་མ་རེད་བ། རེད་བ། ང་རང་ཚོ་བདེ་སྡུག་ཁོ་ན་ལ་གཟིགས་ཀྱི་རེད་བ། འོ་དེ་ནང་བཞིན་གཟིགས་ཡོད་རེད། ད་ཡང་བླ་མ་གང་བྱུང་མང་བྱུང་དེ་འདྲ་མ་གསུང་གི་ཡོད་མ་རེད་ད། དེ་འདྲ་དགོས་མཁོ་མ་རེད་མ་གཏོགས་ཡང་། ད་དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་དང་། འོ་དེ་འདྲས་ཀྱི་དངོས་གནས་དྲང་གནས་ད། ད་ཡང་དགའ་ལྡན་ཕོ་བྲང་གི་ལས་བྱེད་གང་ག་ལ་དེ་ཡང་ཁ་ཤས་ཡང་དེ་ན་ཡོད་སྲིད་ཀྱི་རེད། ད་ཡང་གང་བྱུང་མང་བྱུང་ཡང་དེ་ཁ་སང་མིང་ཆེན་པོ་དེ་འཁྱེར་བྱས་མི་ལ་བརྙས་བཅོས་བྱེད་ཡག་དང་དེ་འདྲས་ཡོང་སྲིད་ཀྱི་རེད། ད་དེ་སྲིད་ཀྱི་ཡོད་མ་རེད། ད་བླ་མ་རང་ད་རྒྱལ་བ་རིན་པོ་ཆེ་རང་གི་དངོས་གནས་ཞབས་འོག་ཏུ་ཚུད་ནས་ད་ཁོང་གི་འབངས་སུ་གྱུར་པ་ཁོང་གི་བྲན་དུ་ད་བྱས་པ་ལྟ་བུ་ཅིག་བྱེད་ག་ཚོད་དེ་ཕུལ་བ་ཡིན་ན། ད་དངོས་གནས་དྲང་གནས་ཀྱི་སོ་སོའི་ལུས་ངག་ཡིད་གསུམ་ཕུལ་བ་ཡིན། ད་སོ་སོ་ལ་ཚེ་འདི་ལ་སྡིག་པ་མི་འབྱུང་བ་དང་ལ་སོགས་པ་ད་གང་ཅི་སྲུང་སྐྱོབ་ཆ་ཚང་ཡོང་གི་ཡོད་རེད། དེ་རེད་མ་གཏོགས་ཡང་བླ་མ་གང་བྱུང་མང་བྱུང་མ་རེད། ད་ཡང་བྲན་དུ་བོད་སོ་ནོར་ཉན་མ་རེད་ད་ཡང་། ཡ་ཡ་དེ་བྱས། དེ་འདུག་བ། ཐུགས་རྗེ། གཞན་དོན་འབའ་ཞིག་དགོངས་པའི་ཐུགས་རྗེའི་རང་བཞིན་ཅན་ཟེར་འདུག་བ། འོ་དེ་ནས་བཤད་རེད། ད་19་པ་དེ། གདུགས་ཕུལ་བ་དེ་རེད་ད་གདུགས། རིན་ཆེན་ཏོག་མཛེས་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་ལྡན། དབྱིབས་ལེགས་ལྟ་ན་སྡུག་པ་བསྒྲེང་བ་ཡང་། རྟག་ཏུ་མཐོང་བ་རྣམས་ལ་དབུལ་བར་བགྱི། འོ་དེ་རེད་ད། ད་དེ། 10་པ་གདུགས་ཕུལ་བ་ནི། རིན་ཆེན་ཏེ་རིན་པོ་ཆེ་ལས་གྲུབ་པའི་ཉི་མའི་ཚ་བ་སྐྱོབ་པར་བྱེད་པའི་གདུགས་ཡིད་དུ་འོང་བས་མཛེས་པ་གསེར་གྱི་ཡུ་བ་ཅན། ཁོ་ར་ཁོར་ཡུག་ཏུ་མུ་ཏིག་ལ་སོགས་པའི་རྒྱན་གྱི་རྣམ་པ་ཡིད་དུ་འོང་བ་བཏགས་པས་བརྒྱན་ཅིང་། དབྱིབས་ལེགས་ཤིང་ལྟ་ན་སྡུག་པ་བསྒྲེང་བ་སྟེ་གྱེན་དུ་བསླངས་ནས་བཟུང་བ་ཡང་ངོ་། རྟག་ཏུ་སྟེ་རྒྱུན་དུ་ཐུབ་པའི་དབང་པོ་སྟེ། ཐུབ་པའི་དབང་པོ་སྟེ་ཆེན་པོ་རྣམས་ལ་དབུལ་བར་བགྱིའོ། གསུངས་པ་དེ་རེད། ད་20་པ་དེ། 20་པ་དེ། རྩ་ཚིག་20་པ་དེ། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག། ད་དེ་11་པ་དེ་རོལ་མོ་ཕུལ་བ་དེ་རེད་ཤག་ད། རོལ་མོ་ཕུལ་བ་དེ། ད་བདག་གིས་ཕུལ་བའི་སྤྲིན། མཆོད་སྤྲིན་དེ་དག་ལས་གཞན་ཡང་། ད་མཆོད་པ་མང་པོ་ཕུལ་སོང་ང་། སྤྲིན་ཟེར་ཞིག་འདུག་བ། མཆོད་པའི་སྤྲིན་ཟེར། སྤྲིན་ཟེར་དེ་ནམ་མཁའི་སྤྲིན་ཟེར་གྱི་ཡོད་མ་རེད། དེ་སྤྲིན་ཟེར་དེ་མང་པོའི་སྐད་ཆ་རེད། མང་པོ། འོ་དེ་རེད། ཚོགས། ཚ་ན་རོ་ཚོ་ག་ཟེར་ཚོགས་ཟེར་དང་། སྤྲིན་དང་ཚོགས་གཉིས་དོན་དག་གཅིག་པ་རེད། མཆོད་པའི་ཚོགས་ཟེར་ན་ག་ཟེར། མཆོད་པའི་སྤྲིན་ཟེར་ན་མཆོད་པའི་ཚོགས། མཆོད་པ་མང་པོ། འོ་དེ་རེད། བྱས་ཙང་ཡང་སྤྲིན་ཟེར་དེ། དེ། ནམ་མཁའི་སྤྲིན་འདྲ་བོ་ཅིག་གོ་འགྲོ་གོ་འགྲོ་ཅིག་དང་། དག་ཆ་གཅིག་པ་གཅིག་རྐྱང་རེད་བ། ཡིན་ནའི། དེ་དོན་དག་དེ་མ་རེད། ལྷ་ལ་སོགས་པས་ཕུལ་བའི་མཆོད་པའི་སྤྲིན། མཆོད་པའི་སྤྲིན། མཆོད་པའི་སྤྲིན་ཕུང་གི་ཚོགས་དེ་འདུག་བ། སྤྲིན་ཕུང་གི་ཚོགས། རྔ་བོ་ཆེ་ལ་སོགས་པའི་རོལ་མོ་དང་། གླུའི་དབྱངས་སྙན་སྙན་པ་ཡིད་དུ་འོང་བ་དང་ལྡན་པ། ཐོས་པ་ཙམ་གྱིས་སེམས་ཅན་གྱི་སྡུག་བསྔལ་སེལ་ཞིང་། ཡིད་ཚིམ་པ། ཡིད་སིམ་པ་སྟེ་བསིལ་བའམ་ཚིམ་པའམ་དགའ་བར་བྱེད་པའི་མཆོད་པའི་སྤྲིན་ཏེ། ཨ་ནི་ཚོགས་རྣམས། ཨ་ནི་ག་ས། རྒྱུན་མི་ཉམས་པར་སོ་སོར་ཡུན་རིང་དུ་གནས་པར་གྱུར་ཅིག་ཅེས་པའོ། འོ་ད་དེ་རེད། ད་དེ། དེ་ལས་དེ། ད་གདུགས་ཕུལ་བ་དེ་རེད་བ། འོ་དེ་ལས་གཞན་ཡང་མཆོད་པའི་ཚོགས། འོ་དེ་ཏག་ཏག་རེད། ད་རོལ་མོ་ཕུལ་བ་དེ་བྱེད། འོ་ད་དེ་འདུག་བ། ད་བྱས་ཙང་ངས་དེ་ཚིག་གི་བརྡ་སྤྲོད་ཞིག་འདུག་བ། ཟེར་གྱི་ཡོད་ཀྱི་རེད་ད། ཚིག་གི་བརྡ་སྤྲོད་ནང་འདུག་བ། འཚོ་བ་སིམ་པ་ཟེར་ཞིག་འདུག་བ། འོ་དེ། ཁ་ས། ཁ་ས། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག་ཟེར་ཞིག་འདུག་བ། སིམ་བྱེད་པ་ཟེར་ཞིག་འདུག་བ། འོ་འདི་ལ་འགྲེལ་བཤད་དགོས་ད། ད་དོན་དག་དེ། ད་དེ་ལས་གཞན་ཡང་ད་གིན་མཆོད་པ་མང་པོ་ཅིག་སྔོན་ལ་མཆོད་པ་མང་པོ་ཕུལ་སོང་ང་། འོ་མཆོད་པ་དེ་དག་ལས་གཞན་པའི་ཨ་ནི། ད་ངས་མཆོད་པ་ཕུལ་གྱི་ཡིན་ཟེར་ཅིག་རེད་བ། འོ་དེ་རེད། གཞན་ཡང་ལྷ་ལ་སོགས་པས་ཕུལ་བའི་མཆོད་པའི་སྤྲིན་གྱི་ཚོགས། རྔ་བོ་ཆེ་ལ་སོགས་པའི་རོལ་མོ་དང་། གླུའི་དབྱངས་སྙན་ཡིད་དུ་འོང་བ་དང་ལྡན་པ། ཨ་ནི་ཐོས་པ་ཙམ་གྱིས་སེམས་ཅན་གྱི་སྡུག་བསྔལ་སེལ་ཞིང་ཡིད་ཚིམ་པ་སྟེ། ཚིམ་པའམ་དགའ་བར་བྱེད་པའི་མཆོད་པའི་སྤྲིན་དེ་ཚོགས་རྣམས་རྒྱུན་མི་འཆད་པར་ཡུན་མི་ཉམས་པར་སོ་སོར་གནས་པར་གྱུར་ཅིག་ད་གང་ཅི་འདི་འདི་རེད་བ། རོལ་མོ་ཕུལ་ཡ་དེ་རེད་བ། རོལ་མོ་ཕུལ་ཡ་དེ་རེད། ད་དེ་ལ་སིམ་ཟེར་ཞིག་འདུག་བ། ས་གི་གུ་སི་མ་སིམ་ཟེར་འདུག་བ། དཔེ་ཁ་ཤས་ནང་ལ་ཚ་གི་གུ་ཚི་མ་ཚིམ་ཡོད་རེད། བྱས་ཙང་། ཡིད་སིམ་པ་ཟེར་ན་དཔེར་ན་ཚོར་བ་བདེ་བ་གི་མིང་ལ་ཚོར་བ་སིམ་པ་ཟེར་གི་འདུག་བ། ཚོར་བ་སིམ་པ། ཨོ། ད་དེ་ད་དཔེ་ཆ་ཁ་ཤས་ནང་ལ་སིམ་པ་ཟེར་དེ་བསིལ་བ་བསིལ་བུ་ཟེར་གྱི་འདུག་བ། ཨོ་བསིལ་བུ་ཟེར་དེ་ལ་གོ་དེ་ལ་སྦྱར་ཡོད་རེད། ཁ་ཤས་ནང་ལ་ཚིམ་པ་ལ་སྦྱར་ཡོད་རེད། ད་ག་རེ་སྦྱར་ན་འགྲིག་གི་རེད། ཤེས་སོང་ང་། ཡིན་ན་བསིལ་བ་ཟེར་དེ་ཏོག་ཙམ་ཡག་ག་མེད་འགྲོ་བསམ་བསམ་ཞིག་ཨོ་དེ་འདྲས་དྲན་གྱི་འདུག་ད་ཡིན་ན་རྩ་ཚིག་ཁ་ཤས་ནང་ལ། ཨ་ནི་འགྱུར་ཁ་ཤས་ནང་ལ། སིམ་བྱེད་པའི་ཟེར་དེ་གི་ཚབ་ལ་ཚིམ་བྱེད་པ། ཡིད་ཚིམ་པར་བྱེད་པ། ཡིད་དགའ་བར་བྱེད་པ། ཨོ་དེ་འདྲས་ལ་གོ། ཨོ་ད་གང་ཅི་རོལ་མོ་དེ་གོ་ཡོང་དུས་དགའ་ཐག་ར་ཆོད་བྱས། སྐྱིད་པོ་འདུག་བ། ང་ཚོ་དངོས་གནས་རོལ་མོ་དེ་ནི་ཉན་དུས་སྐྱིད་པོ་མི་འདུག་བས། ཨོ་དེ་སེམས་པ་གུ་ཡངས་པོ་ཞིག་ཆགས་བྱས། ཨོ་དེ་འདྲས་བྱས་ནས་སེམས་པ་བདེ་ལྷང་ལྷང་ཨ་ཅེ། ཨོ་ད་འདི་ལ་ཚོར་བ་སིམ་པ་ཟེར་བ། བསིལ་བུ་རེ་ཆགས་འགྲོ་འདུག་བ། ཨོ་ཚིམ་པ། ཚིམ་པ་ཡིད་ཚིམ་པ། ཨོ་དེ་འདྲས་ཀྱི་ད་རོལ་མོ་ཕུལ་གྱི་ཡིན་ཟེར་བ་ད་དེ་རེད། ད་དེ་ཡིན་རྒྱུ་བྱས། དེ་ཡིན་ན་དེ་ཡིན་ན་མི་ཤེས། ཨོ་ད་དེ་མ་གོ་བ་བྱས་དེ་མ་རེད། ད་དེ་ནས་ངས་བསྡུས་པ་འདི་ལྟ་གི་ཡིན་ད། འོ་རེད་ད། ད་21་པ་དེ། དམ་ཅན་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་ཀྱང་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་ཆར། རྒྱུན་མི་འཆད་པར་འབབ་པར་ཤོག་ད་འདི་ག་རེ་འདུག་ཟེར་ན། 12་པ། ཨ་ནི་མཆོད་པའི་རྣམ་པ་རྒྱུན་མི་འཆད་པར་བྱིན་གྱིས་བརླབས་པ། འོ་ད་འདི་མཆོད་པའི་རྣམ་པ་རྒྱུན་མི་འཆད་པར་བྱིན་གྱིས་བརླབས་པ་དེ་རེད། གང་ཅི་མཆོད་པ་ཕུལ་ཡ་དེ་བས་མཆོད་པ་རྒྱུན་མི་འཆད་པར་ཕུལ་བ་ཚོར་བྱེད། ད་དེ་ད་གསུང་གི་རྟེན་གསུང་རབ་ཡན་ལག་12་ཀྱི་བདག་ཉིད་དམ་པའི་ཆོས་དཀོན་མཆོག་སྟེ། རིན་ཆེན་དེའི་སྣོད་གླེགས་བམ་ཐམས་ཅད་དང་། ཐུགས་ཀྱི་རྟེན། དེ་ནས་རིང་བསྲེལ་གྱི་སྙིང་པོ་ཅན་གྱི་མཆོད་རྟེན་རྣམས་དང་། སྐུའི་རྟེན་རི་མོར་བྲིས་པ་ལ་སོགས་པ་སྐུའི་གཟུགས་བརྙན་རྣམས་ལ། རིན་ཆེན་ཏེ་རིན་པོ་ཆེ་དང་མེ་ཏོག་དང་དྲི་བཟང་གི་ཕྱེ་མ་དང་གོས་ལ་སོགས་པའི་ཆར། འཁོར་བ་ཇི་སྲིད་བར་རྒྱུན་ཏེ་བར་མི་ཆད་པར་འབབ་པར་ཤོག་ཅིག་འོ་ད་དེ་རེད། འོ་ད་གང་ཅི། ད་སྨོན་ལམ་རྒྱག་པའི་བཟོ་འདྲ་ཅིག་རེད་འདུག་བ། འོ་དེ་འདྲས་པས་ད་མཆོད་པ་རྒྱུན་མ་ཆད་པ་ཨ་ནི་ཕུལ་རྒྱུ་ཡོང་བ་ཤོག་འོ་ད་དེ་འདྲས་པས་ཟེར་ཡ་ཅིག་རེད་འདུག་བ། ད་གོ། དམ་ཆོས་དཀོན་མཆོག་ཐམས་ཅད་དང་། དམ་ཆོས་དཀོན་མཆོག་ཐམས་ཅད་དང་ཟེར་དུས་ད་འདི་ང་རང་ཚོ་ནམ་རྒྱུན་གླེགས་བམ་དེ་ཚོ་ལ་ཞུ་གི་འདུག་བ། དམ་ཆོས་དཀོན་མཆོག་ཐམས་ཅད་དང་། ད་འདི་ཁ་སང་དྲང་དོན་གྱི་ཆོས་དཀོན་མཆོག་འདྲ་པོ་ཞིག་རེད་བ། ཨོ་གླེགས་བམ་དེ་ཚོ་རེད་བ། ཨོ་དེ་ལ་དམ་ཆོས་དཀོན་མཆོག་ཐམས་ཅད་དང་མཆོད་རྟེན་ཟེར་དེ་ད་ཐུགས་ཀྱི་རྟེན་རེད་བ། ཐུགས་ཀྱི་རྟེན་མཆོད་རྟེན་གྱི་ཐུགས་ཀྱི་རྟེན། བྱས་ཙང་ནམ་རྒྱུན་སྐུ་གསུང་ཐུགས་རྟེན་མཎྜལ་སྐུ་གསུང་ཐུགས་རྟེན་བཀྱག་ཟེར་དོ་དེ་དེ་རེད་ད། ཨ་ནི་གང་སྐུ་ཡི་རྟེན་གསུང་རབ་གླེགས་བམ་ཞིག་ཡར་ཕུལ་གྱི་འདུག་བ། དེ་སྐུ་ཡི་རྟེན་རེད་བ། ཨ་ནི་མཆོད་རྟེན་ཅིག་ཕུལ་གྱི་འདུག་བ། དེ་གསུང་གི་ཐུགས་ཀྱི་རྟེན་རེད་བ། ཨ་ནི་སྐུ་གཟུགས་སྐུ་འདྲ་ཅིག་ཕུལ་གྱི་འདུག་བ། འོ་དེ་ཐུགས་ཀྱི་དེ་སྐུ་ཡི་རྟེན་རེད་བ། འོ་དེ་ལ་ད་ང་རང་ཚོ་སངས་རྒྱས་དང་བྱང་ཆུབ་སངས་ཨ་ནི་ག་སོ་སངས་རྒྱས་དང་ཆོས་དང་དགེ་འདུན་དངོས་ལ་ཨ་ནི་མཆོད་པ་ཕུལ་ཡ་དང་ཨ་ཅང་ཅང་རེད། ཨ་ནི་དེ་དག་གི་དཔེ་ད་ག་སོ་རེད། རྟེན་ལ་ཡང་། དེ་དག་བཞུགས་པའི་རྟེན་ལ་ཡང་། ད་རྟེན་ཟེར་དུས་ཁོ་བཞུགས་པའི་གནས་རེད་བ། ད་ང་རང་ཚོ་ནམ་རྒྱུན་རབ་གནས་བྱེད་དུས་སྒང་ལ་ནི། སྐུ་འདྲ་དེ་ཚོ་ལ་ནི་ཡེ་ཤེས་པ་དངོས་སུ་བསྟིམ་གྱི་འདུག་བ། བྱས་ཙང་ཁོ་རྟེན་འདྲ་པོ་ཆགས་བསྡད་ཡོད་རེད། དངོས་སུ་བཞུགས་བསྡད་ཡོད། ད་གང་ཅི་སོ་སོའི་མོས་པ་ཡག་པོ་བྱས་ན། སྐུ་འདྲ་དེ་ཚོ་ནང་ལ་བཞུགས་བསྡད་ཡོད་རེད་བ། དེ་མོས་པ་མ་བྱས་ན་ད་ས་རྡོ་རང་རེད། གལ་ཞེ་དྲག་ཡོད་མ་རེད། མོས་པ་བྱས་ན་དེ་གསུང་གི་རྟེན་ལ་གསུང་དངོས་སུ་བཞུགས་པ། ཨ་ནི་ཐུགས་ཀྱི་རྟེན་ལ་ཐུགས་དངོས་སུ་བཞུགས་པ། ཨ་ནི་སྐུ་ཡི་རྟེན་ལ་སྐུ་དངོས་སུ་བཞུགས་བསྡད་ཡོད་རེད། ཨ་ནི་སོ་སོ་ལ་བྱིན་རླབས་དམིགས་བསལ་གྱི་བྱིན་རླབས་འཇུག་གི་རེད། བསམ་བློ་རེད་ད། ཆོས་དེ་གང་ག་བསམ་བློ་རང་རེད་ཤག་ཆོས་དེ་བསམ་བློ་ཁོ་ན་རེད་འདུག་ད་ཁོ་ན་རེད་ཤག་ ཁ་ནས་ག་ཚོད་འདོན་ག་བྱས་ན་མང་པོ་ཞིག་འདོན་བསྡད་ན་ཡང་འོ་ད་དངོས་གནས་དྲང་གནས་ཕན་ཐོགས་སྣ་གཅིག་ཡོད་མ་རེད། ཕན་ཐོགས་སྣ་གཅིག་ཟེར་ན་ད་དེ་ཧམ་པ་རེད་ཅིག་ཡིན་གྱི་རེད། ཞེ་དྲག་ཡོད་མ་རེད། ནུས་པ་ཐོན་ཡ་མི་འདུག་བ། འོ་ད་དངོས་གནས་བསམ་བློ་གི་ཐོག་བསམ་བློ་གི་ཁྱད་པར་ཆུང་ཆུང་ཅིག་གིས་དེ་ནས་དངོས་གནས་དྲང་གནས་ཁྱད་པར་ཆེན་པོ་འགྲོ་གི་རེད་ད། འོ་དེ་རེད། ད་དེ་ཡིན་རྒྱུ་བྱས། ད་ལྟ་རེད་སོང་བ་ད། འོ། དམ་ཆོས་དཀོན་མཆོག་ཐམས་ཅད་དང་། ཟེར་དུས་གསུང་རབ་དེ་ཚོ་གང་ག་ཐམས་ཅད་དང་། མཆོད་རྟེན་ཟེར་དུས་ཨ་ནི་ཐུགས་ཀྱི་རྟེན་བྱས། སྐུ་གཟུགས་ཟེར་དུས་སྐུ་ཡི་རྟེན་བྱས། འོ་རིན་ཆེན་མེ་ཏོག་ལ་སོགས་ཆར། རྒྱུན་མི་འཆད་པར་འབབ་པར་ཤོག་ད་དེ་ཚོ་དཔེ་རིན་པོ་ཆེ་ལ་སོགས་པའི་གི་ནི་ཁོང་ལ་མཆོད་པ་ཕུལ་ཡག་དེ་ཚོ་དཀོན་མཆོག་གསུམ་ལ་ཕུལ་ཡག་གི་མཆོད་པ་དེ་ཚོ་རྒྱུན་མི་འཆད་པར་འབབ་པར་ཤོག་ཟེར་བ། ད་དེ་འདྲ་རེད་ཟེར་རེད་ཤག་ད་དེ་མ་གོ་ཆེ་ད་མང་པོ་འགྲེལ་བཤད་མང་པོ་ཞུ་ཆོག་ར་མ་གོ་ཆེ། འོ་ད་དེ་ནས་22པ། རྩ་ཚིག་22པ་དེ། ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་ལ་འབུལ། བཅས་ལ་མཆོད། བཅས་རྣམས་མཆོད། འོ་ད་དེ་ད་བླ་ན་མེད་པའི་མཆོད་པ་ལ་ཡང་ད། ཁ་སང་ངས་ཞུས་སོང་ང་། བླ་ན་མེད་པའི་མཆོད་པ། ད་བླ་ན་མེད་པའི་མཆོད་པ་ཟེར་ཡ་དེ་ལ་གོ་དོན་འདྲ་བོ་གཉིས་འདུག་ག་གཅིག་དེ་ཏིང་ངེ་འཛིན་གྱིས་སྤྲུལ་ནས། སྤྲུལ་པའི་ཨ་ནི་མེ་ཏོག་དང་། མེ་ཏོག་དང་རི་ར་བ་ཁང་ཁྱིམ་དང་། ཨ་ནི་གསེར་དང་དངུལ་དང་ཨ་ནི་འབྲུ་དང་། ད་ཞེ་པོ་ཅིག་ཡོད་རེད་བ། ཏིང་ངེ་འཛིན་གྱི་སྟོབས་ཀྱིས་དེ་དངོས་གནས་རེད་ད། ཡང་སྤྲུལ་པ་ཟེར་དུས་སྒང་ལ་ད་ག་ཅིག་ཇ་དུ་བསྟན་པའི་སར་དེ་འདྲ་མ་རེད། ཇ་དུ་བསྟན་ཡ་དེ་ཇ་དུ་རང་རེད་བ། ཁོ་མིག་འཕྲུལ་བསྟན་ཡ་དེ་མིག་འཕྲུལ་རང་རེད་མ་གཏོགས་ཁོ་དོན་དུ་མིག་འཕྲུལ་དེ་ཕར་བཤིག་སོང་ན་ཁོ་ད་ཁོ་རྡེའུ་ཤིང་བུ་འདྲ་བོ་ཅིག་ད་ཁོ་ད་ཁེ་ཁེ་ཡོད་མ་རེད་ད། ད་ད་ལྟ་དེ་དངོས་གནས་རེད་ད། གསེར་སྤྲུལ་ན་གསེར་ཏིང་ངེ་འཛིན་གྱི་སྟོབས་ཀྱིས་གསེར་སྤྲུལ་ན་གསེར་རང་རེད་རྡོག་རྡོག་རེད། ཨ་ནི་གསེར་དེ་བེད་སྤྱོད་བཏང་ཡ་ཡོད་རེད། མེ་ཏོག་ཡིན་ན་མེ་ཏོག་དངོས་གནས་རེད། འོ་དེ་ཟེར་གྱི་ཡོད་ད། ཡང་དེ་མཁྱེན་དགོས་ད། ད་བླ་ན་མེད་པའི་མཆོད་པ་འོ་དེ། ད་བླ་ན་མེད་པའི་མཆོད་པ་ཟེར་དེ། ཨ་ནི་ག་ཟེར་རེད། འོ་ཏིང་ངེ་འཛིན་གྱིས་སྤྲུལ་པའི་གི་ཨ་ནི་མཆོད་པ་དེ་ལ་མཆོད་རྫས་དེ་ཚོ་ལ་བླ་ན་མེད་པའི་མཆོད་པ། འོ། ག་ཟེར་ཏིང་ངེ་འཛིན་གྱིས་སྤྲུལ་པའི་མཆོད་པ་དེ་ཕུལ་ཡ་དེ་ལ་བླ་ན་མེད་པའི་མཆོད་པ། ཡང་འཁོར་གསུམ་མི་དམིགས་པར། མཆོད་ཡུལ་དང་རེད་བ། མཆོད་ཡུལ་དང་མཆོད་པའི་རྫས་དང་མཆོད་པ་འབུལ་བ་པོ་དེ་གསུམ་བདེན་པར་མེད་པར་བསམ་བཏང་ནས་ཨ་ནི་ཡང་མཆོད་པ་ཕུལ་ཡ་དེ་ལ་ཨ་ནི་ག་ཟེར་རེད། འོ་བླ་ན་མེད་པའི་མཆོད་པ་གོ་རྒྱུ་གཉིས་འདུག་བ། བླ་ན་མེད་པའི་མཆོད་པ་བསྟན་པའི་ཕྱིར། ཇི་ལྟར་འཇམ་དབྱངས་ལ་སོགས་པ། གསུངས་ཏེ་ཞེས་ལ་སོགས་པ་གསུངས་ཏེ་ཇི་ལྟར་ཏེ། ཇི་ལྟར་ཟེར་ཏེ་དཔེར་ན་ཟེར་གྱི་ཡོད་རེད། ཇི་ལྟར་ཏེ་དཔེར་ན། དེ་ན་ལ་ཇི་ལྟར་ཏེ་ཟེར་ངས་ལབ་ཀྱི་འདུག་བ། ཇི་ལྟར་ཏེ་ཟེར་དུས་ག་དེ་ད་དེ་ཁྱེད་རང་ཚོ་དཔེ་ཆ་ཡག་པོ་ཤེས་མཁན་མ་གཏོགས་ཧ་གོ་གི་མ་རེད་ད། ཇི་ལྟར་ཏེ་ཟེར་དུས་ག་ལ་ག་ཟེར་བ་རེད། ད་ངས་དེ་འགྲེལ་བཤད་རྒྱག་གི་ཡིན་ཟེར་གྱི་ཡོད་རེད། ཇི་ལྟར་ཟེར་ཡ་དེ་གི་འགྲེལ་བཤད་རྒྱག་གི་ཡིན་ཟེར་གྱི་ཡོད་རེད། དེ་གཞུག་མ་ནས་དཔེ་ཆ་ནང་དེ་འདྲ་ཡོད་དུས་གང་ལ་ཨ་ད་དེ་འགྲེལ་བཤད་དེ་ལས་ཡོང་གི་འདུག་ཨ་སོང་ལམ་སང་མཁྱེན་པ་བྱེད་པ། ཇི་ལྟར་ཏེ་ཟེར་ད་དཔེ་རྩ་ཚིག་རེད་བ། ཇི་ལྟར་ཟེར་ཏེ། ཇི་ལྟར་འཇམ་དབྱངས་ལ་སོགས་པ་ཟེར་ཇི་ལྟར་ཟེར་དཔེ་དེ་རྩ་ཚིག་རེད་བ། ད་ཇི་ལྟར་ཏེ་ཟེར་ངས་འགྲེལ་བཤད་རྒྱག་ཡོང་དུས་ཇི་ལྟར་ཏེ་ཟེར་ལབ་ཡོང་གི་འདུག་བ། དེ་ལབ་ཡོང་དུས་ད་ཇི་ལྟར་ཟེར་དེ་གི་དོན་དག་དེ་བཤད་ཀྱི་ཡིན་ད་ཟེར་བ་རེད། ད་ག་རེ་ཇི་ལྟར་ཟེར་དེ་ག་ཟེར་ཟེར་ན་དཔེར་ན་ཟེར་བ་རེད། འཇམ་དབྱངས་དང་ཀུན་ཏུ་བཟང་པོ་དང་མི་ཕམ་པ་དང་། འཇིག་རྟེན་མགོན་པོ་ལ་སོགས་པའི་ས་བཅུའི་དབང་ཕྱུག་གི་བྱང་ཆུབ་པ་རྣམས་ཀྱིས་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཇི་ལྟར་བཞེད་པའི་མཆོད་རྫས་ནམ་མཁའ་དང་ནམ་མཁའ་གང་བར་སྤྲུལ་ནས། རྒྱལ་བ་རྣམས་ལ་འཁོར་གསུམ་བདེན་ཞེན་གྱིས་མ་གོས་པའི་ཟག་མེད་ཀྱི་མཆོད་པས་མཆོད་པར་མཛད་པ། འོ་ད་དེ་རེད། མཆོད་པར་མཛད་པ་དེ་བཞིན་དུ། བདག་གིས་ཀྱང་དེ་བཞིན་གཤེགས་པ་ལྷའི་ལྷ་མིའི་མགོན་པོ་དང་དེ་ཡི་སྲས་བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་རྣམས་ལ་མཆོད་པར་བགྱིའོ། འོ་ད་དེ་རེད། ད་འོ་ཇི་ལྟར་དཔེར་ན་ཟེར་བ། ཨ་ནི་དཔེར་ན་འཇམ་པའི་དབྱངས་དང་ཨ་ནི་མི་ཕམ་པ་དང་། འོ་ཨ་ནི་ག་སོགས་རེད། ཨ་ནི་སྤྱན་རས་གཟིགས་ལ་སོགས་པ་ཁོང་ཚོ་ཁོང་དག་ཁོང་རྣམ་པས་ཨ་ནི་ཏིང་ངེ་འཛིན་གྱིས་སྤྲུལ་ནས་ཨ་ནི་འཁོར་གསུམ་མི་དམིགས་པར་མཆོད་པ་ཕུལ་གྱི་འདུག་བ། མཆོད་པ་ཕུལ་གྱི་ཡོད་རེད། ད་ངས་ཡང་དེ་ནང་བཞིན་ཕུལ་གྱི་ཡིན། ངས་ཧུར་ཐག་པ་ད་བྱེད་ཀྱི་ཡིན་ཟེར་བ། ད་སོ་སོར་འདི་བྱེད་ཡག་གི་ནུས་པ་དེ་ཡོད་མ་རེད། ཡིན་ན་ཡང་ད་དེ་མོས་པ་བྱས་ནས་འཁོར་གསུམ་མི་དམིགས་པ་དེ་བསམ་བཏང་ཐུབ་ཀྱི་རེད་བ། ཏིང་ངེ་འཛིན་གྱིས་སྤྲུལ་ཐུབ་ཀྱི་མ་རེད་དེ། དེ་ཡིད་ཀྱིས་སྤྲུལ། ཏིང་ངེ་འཛིན་གྱིས་སྤྲུལ་པ་ཡིན་བསམ་ས་བྱས། ཨ་ནི་དེ། འོ། ག་ས་འཁོར་གསུམ་མི་དམིགས་པ། འོ། སྦྱིན་པའི་འཁོར་གསུམ་དེ། མཆོད་པའི་འཁོར་གསུམ་མི་དམིགས་པ། བདེན་པར་མི་དམིགས་པ། བདེན་པར་མེད་པ་རེད། བཙལ་ནས་གང་ཡང་རྙེད་ཡ་མི་འདུག་ད་སྟོང་ཉིད་སྐད་ཆ་དེ་གཞུག་མ་ཡོང་གི་རེད། འོ་བྱས་ནས་ཕུལ་བའི་མོས་པ་བྱེད་ཡ་དེ་རེད་ད། ད་དེ་མི་དགོས་བྱས། དེ་འགྲེལ་བཤད་མང་པོ་ཡང་མི་དགོས་བྱས། ད་23པ་དེ། ཡོན་ཏན་རྒྱ་མཚོ་རྣམས་ལ་དང་། བསྟོད་དབྱངས་ཡན་ལག་རྒྱ་མཚོ་སྟེ། བསྟོད་དབྱངས་སྙན་ལྡན་དེ་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག་ད་དེ་ལ་ཚིགས་བཅད་གཅིག་བྱས། ད་དེ་ངག་གི་བསྟོད་པ། བརྗོད་པའམ་ངག་གི་ཕྱག་ད་དེ་ངག་གི་བསྟོད་པ། བསྟོད་པའི་མཆོད་པ་འབུལ་བ་ལ། འབུལ་བ་ལ། ཡོན་ཏན་རྒྱ་མཚོ་བཤད་པ་ལ་སོགས་པ་གསུངས་ཏེ། ད་བསྟོད་པ་ཕུལ་ཡ་དེ། ད་བསྟོད་པ་ཕུལ་ཡ་དེ། བསྟོད་པ་དེ་ཡང་མཆོད་པ་རེད་ད། མཁྱེན་པ་དང་བརྩེ་བ་ལ་སོགས་པའི་ཡོན་ཏན་རྒྱ་མཚོ་མངའ་བའི་དཀོན་མཆོག་རྣམ་པ། དཀོན་མཆོག་གསུམ་པོ་རྣམས་ལ་བདག་གིས་ཡོན་ཏན་མཐའ་ཡས་པ་བརྗོད་པའི། ཡོན་ཏན་མཐའ་ཡས་པ་བརྗོད་པའི་བསྟོད་པ་དང་། སྐལ་བཟང་བསྟོད་པ་ལ་སོགས་པའི་དབྱངས་དང་། དེའི་ཡན་ལག་སྟེ་རྒྱུ། ཨ་ནི། འཇུ་དང་། འདྲེན་དང་། ཁུག་དང་། གློད་དང་། འདུར། འཕར་དང་། འཁྲིག་དང་། འཇོ་ལ་སོགས་པ་རྒྱ་མཚོ་སྟེ། མང་པོས་བསྟོད་པ། ཨ་ནི་ག་ས་མང་པོས་བསྟོད་པ། དེའི་མཐུས་བསྟོད་པ་དང་། གླུ་དབྱངས་སྙན་པ་རྣམས། འདུས་ཤིང་ཚོགས་པའི་སྤྲིན་ཏེ། ཚོགས་རྒྱལ་བ་སྲས་བཅས་དེ་དག་ལ། བདག་གིས་དངོས་སུ་ཆེད་དུ་གཉེར་ནས་མ་བྱས་ཀྱང་ངེས་པར་ཏེ། སྨིན་པ་ཇི་ལྟ་བ་བཞིན་དུ། ཡུལ་དུས་ཀུན་ཏུ་འབྱུང་བར་གྱུར་ཅིག་ཅེས་པའོ། བཟང་པོ་སྤྱོད་པའི་སྨོན་ལམ་ལས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། ཨ་ནི་ག་ས། བདེ་བར་གཤེགས་པ། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཟེར་གྱི་ད་དེ་དང་དོན་དག་གཅིག་པ་གཅིག་རྐྱང་རེད་ཤག་ད་བསྔགས་པ་བརྗོད་ཡ་དེ་རེད། ད་དེ་ཚོ་ལ་ཞེ་དྲག་འགྲེལ་བཤད་མི་དགོས་པ་བྱས། ད་འགྲེལ་བཤད་མི་དགོས་པ་བྱས་ཡ། ད་དེ་ནས་24པ། དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཚོགས་དང་ཆོས་དང་ཚོགས་ཀྱི་མཆོག་བཅས་ལ། ཚོགས། ཆོས་དང་ཚོགས་ཀྱི་མཆོག་བཅས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས། ལུས་བཏུད་པས་ནི་བདག་ཕྱག་འཚལ། ཨོ་ད་ཕྱག་འཚལ་བའི་ཡན་ལག་ད་མཆོད་པ་ཕུལ་བའི་ཡན་ལག་ཨོ་ད་དེ་རེད། ད་དེ་ད་ཞེས་ཟེར་ཨ། ད་ང་ཚོ་ག་སུ་ག་རེད། ད་ག་རེ་ཟ། ཀ་མ་ནས་ཞུ། ད་བཟང་སྤྱོད་ནང་བཞིན་བྱེད་ཀྱི་ཡིན་ན། བཟང་སྤྱོད་བྱེད་ཀྱི་ཡིན་ན། ཕྱག་འཚལ་བ་དང་ཁྱོད་ཀྱིས་བཤགས་པ་དང་། ཕྱག་འཚལ་བ་དང་ལྔ་ཡོད་པ། ད་སྤྱོད་འཇུག་ནང་ལ། ཡན་ལག་བདུན་པ་གསུངས་ཡོང་དུས་སྒང་ལ། འོ་རེད་ད། ཡན་ལག་བདུན་པ་གསུངས་ཡོང་དུས་སྒང་ལ་མཆོད་པ་དེ་སྔོན་ལ་ཡིན་པ། ད་དེ་རིང་ད་ལྟའི་གི་བཤད་མཚམས་དེ་བར་དུ། མཚམས་འདིའི་བར་དུ། མཆོད་པ་ཕུལ་ཡ་དེ་ཆ་ཚང་ཚར་ད། མཆོད་པའི་ཡན་ལག་དེ་ཆ་ཚང་ཚར་རེད། ད་ཕྱག་འཚལ་བའི་ཡན་ལག་དེ་སླེབས་ཡོང་སོང་ཨ། འོ་དེ་རེད། འོ་དེ་འདྲ་རེད། ད་དཀོན་མཆོག་གསུམ་ལ་ཕྱག་འཚལ་བ། སངས་རྒྱས་ཆོས་དང་། སངས་རྒྱས་དང་ཆོས་དང་དགེ་འདུན་དཀོན་མཆོག་གསུམ་ལ་ཕྱག་འཚལ་བའི་མཆོད་པ་འབུལ་བ་ལ། ག་ས། དུས་གསུམ་གཤེགས་སོ་ཞེས་བྱ་བ་ལ་སོགས་པ་གསུངས་ཏེ། འདས་མ་འོངས་ད་ལྟར་བྱུང་བའི་དུས་གསུམ་དུ་གཤེགས་པའི་སངས་རྒྱས། སངས་རྒྱས་དཀོན་མཆོག་སྟེ། མ་རེད། སངས་རྒྱས་དཀོན་མཆོག་ཀུན་ཏེ་ཐམས་ཅད་དང་། ཆོས་དཀོན་མཆོག་དང་ཚོགས་ཀྱི་མཆོག་སྟེ། ཚོགས་ཀྱི་མཆོག་གམ་རྩེ་མོ་བྱང་སེམས་ཀྱི་དགེ་འདུན། ཨ་ནི་ག་ས། དགེ་འདུན་དཀོན་མཆོག་དང་བཅས་པ་རྣམས་ལ། བདག་གིས་ལུས་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་གི་རྡུལ་ཕྲ་རབ་ཀྱི་གྲངས་དེ་སྙེད་ཀྱིས་ལུས་དཔག་ཏུ་མེད་པར་སྤྲུལ་ཏེ་ཡན་ལག་ལྔ་ས་ལ་ཕབ་སྟེ་རབ་ཏུ་བཏུད་པས། བཏུད་པས་སམ་བཏུད་ནས། ཡིད་དང་ཞིང་གུས་པའི་སྒོ་ནས་ནི་བདག་གིས་ཕྱག་འཚལ་ལོ། ཞེས་པའོ། ད་དེ་བཟང་སྤྱོད་བྱས་ན། བཟང་སྤྱོད་སྨོན་ལམ་ལས། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཞེས་བརྗོད་པ། འོ་ད་དེ་རེད། དེ་དང་དོན་དག་གཅིག་པ་གཅིག་རྐྱང་རེད། དགོངས་དག་འོ་དེ་འདྲ་བྱས། ད་20། འདི་ག་ད་གཅིག་ཞུས་ན་འགྲིག་ ཨོ་ད་ངས་གི་ཨོ་རེད། ད་ཨ་ལས་ཡོད་ཤོག་ད་ད་ལྟ་ཡོད་ཤོག་ཞུ་ལ་ཞུ་ཡ་བྱས། ད་རྩ་ཚིག་25་པ་དེ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། ད་ཕྱག་འཚལ་བ་དེ་སྐད་ཆ་བཤད་ཡོང་འདུག་བ། ད་ད་ལྟ་འགོ་དེ་འགྲིག་སོང་བ། དེ། དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཚོགས་དང་། ཆོས་དང་ཚོགས་ཀྱི་མཆོག་བཅས་ལ། དུས་གསུམ་གྱི་ནི་བདེ་བར་གཤེགས་པ་སངས་རྒྱས་ཐམས་ཅད་དང་། ཨ་ནི་ད་ག་ནང་བཞིན་ཆོས་བྱས། ཆོས་དཀོན་མཆོག་བྱས། ཨ་ནི་ཚོགས་ཀྱི་མཆོག་ཟེར་ན་དགེ་འདུན་དཀོན་མཆོག་བྱང་ཆུབ་སེམས་དཔའི་དགེ་འདུན། འོ་ད་དེ་དང་བཅས་པ་ལ་སོ་སོའི་གི་ལུས་འདི་ཨ་ནི་ཞིང་གི་རྡུལ་དང་གྲངས་རྡུལ་གྱི་གྲངས་དང་མཉམ་པར་སྤྲུལ་ནས་ཨ་ནི་དེ་ལ་ངས་ཕྱག་འཚལ་གྱི་ཡིན། དེ་རེད། ད་འོ་ཞུ་ཞུ་དུ་བ། འོ་ད་མ་གཞི་ཁ་ཐུག་དེ་ལ་ཞུས་ཤིང་སྔོན་མ་ཡང་ཞུས་ཡིན་པ། འོ་ད་ད་རང་དེ་ད་ག་རེད། འོ་དེ་འདྲ་བྱས་ནས་གང་བྱས། ནམ་རྒྱུན་རྣམ་པ་ཚོ་ཁ་འདོན་མང་པོ་ཤུགས་ཆེ་གནང་མཁན་དེ་འདྲ་ཡོད་རེད། ང་ཚོ་གྲྭ་ས་ལ་ལབ་མཁན་དེ་འདྲ་ཡོད། ཉི་མ་ཉིན་གང་ཁ་འདོན་དེ་ཚོ་ནག་པོ་ནག་རྐྱང་ཆགས་བསྡད་མཁན་དེ་འདྲ་ཡོད་རེད། ཞེ་དྲག་ཡག་པོ་རེད་བ། དངོས་གནས་རེད་བ། དངོས་གནས་བྱས་ན་ཡག་པོ་རེད་བ། ཡིན་ནའང་སྐྱོན་ཅིག་མཐོང་གི་འདུག་ག་རེ་མཐོང་གི་འདུག་ཟེར་ན། ཁ་འདོན་མང་པོ་བྱེད་ཡ་དེ་ལས་སྒོམ་རྒྱག་ཡ་དེ་ཞེ་དྲག་གལ་ཆེ་ཡ་རེད་ད། ཁ་འདོན་ཆུ་ཚོད་5་བྱས་པ་ལས་སྒོམ་ཆུ་ཚོད་ཕྱེད་ཀ་རྒྱག་ཡ་དེ་ཞེ་དྲག་ནུས་པ་ཆེ་གི་རེད། བཞག་ཤོག་ཁ་འདོན། དངོས་གནས་ཡིན་ད། ཁ་འདོན་ཕར་བཞག་དེ་ནི་སྒོམ་རྒྱག་ཡ་དེ་ཚབ་སྒོམ་རྒྱག་ད་སྒོམ་ད་ལྟ་མ་རྒྱག་ག་དུས་རྒྱག་སྒོམ་རྒྱག་དང་ཨ་ནི་དངོས་གནས་ནུས་པ་སླེབས་ཡོང་གི་རེད། གཞན་ཅིག་འདོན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 ་མང་པོ་ཞིག་འདོན་གི་འདུག་ག་ཅིག་སྒྲོལ་མ་ཡིན་ནི་ཞིག་འདོན་ཅིག་མ་ཎི་འདོན་བཛྲ་གུ་རུ་འདོན་དམིགས་བརྩེ་མ་འདོན་ཞིག་ནུས་པ་ཅི་ཡང་མི་འདུག་བ། ང་ལས་སྐྱོ་བ་འདུག་ག་རེ་བྱས་རེད། སྒོམ་མ་རྒྱག་སྐྱོན་རེད། དེ་རེད་ད། སྒོམ། ཁ་འདོན་ཆུ་ཚོད་5་བྱས་པ་ལས། དངོས་གནས་དྲང་གནས་ངས་སྐྱག་རྫུན་ཁྱོན་ནས་མེད། སྐར་མ་15་ཟེར་ནས་འགྲིག་གི་རེད་ད། ཧམ་པ་དེ་ཧམ་པ་ཚ་འགྲོ་ས་རེད་མ་གཏོགས། དངོས་གནས་སྒོམ་སྐར་མ་15་རྒྱག་པ་དེ་ཕན་ཆེ་གི་རེད་ད། ཨོ། སྒོམ་རྒྱག་དང་། ད་སྒོམ་དེ་ལ་ག་ཚོད་རྒྱག་ཡ། ད་ད་ལྟ་ང་ཚོ་མང་ཆུང་ཆུང་། ཨོ་ད་ད། དཔེར་ན། ཁ་འདོན་མང་པོ་ཞིག་བྱས་ནས་ག་ཚོད་ཡིན་ན་ཁ་འདོན་བྱས་ནས་འབུ་སུ་གཏོང་། ད་ག་ཡོད་ད་ཁ་ཤས་ཁ་འདོན་ཚར་རོགས་མ་བྱེད་དེ་ནི། བས་ད་ངས་སྒྲུང་ཅིག་བཤད་པ་མ་ཤེས་དེ་བཤད་ན་ཡག་པོ་འདུག་སྔོན་མ་རྒན་ཅིག་ཡོད་རེད་གཉིས་རྒན་ཡག་པོ་ཞེ་པོ་ཅིག་འདུག་དངོས་གནས་དྲང་གནས་དེ་ཚོ་བསམ་སྟངས་དེ་དད་པ་རེ་སྐྱེ་གི་འདུག་ད། རྒན་བྱམས་པ་ཆོས་འཕེལ་ཞུ་མཁན་ཅིག་ཡོད་རེད། རྒན་བྱམས་པ་ཆོས་འཕེལ་དང་ཨ་ནི་རྒན་སོ་སོ་བ་ད་རྒན་སོ་སོ་བ་ད་དཔེ་ཆོས་རྒྱལ་ཆོས་རྒྱལ་རེད། ཕྱག་དཔེ་ཡག་པོ་ཞེ་པོ་ཅིག་རེད་བ། ཡིན་ན་མི་ལ་བརྙས་དགོས་ཡ་དགའ་པོ་ཞེ་པོ་ཅིག་འདུག་བ། དེ་ནས་རྒན་བྱམས་པ་ཆོས་འཕེལ་དེ་ཏོག་ཙམ་ཀུན་སློང་ཏོག་ཙམ་ཀུན་སློང་ཡོད་པའི་ཀུན་སློང་ཏོག་ཙམ་ཚ་པོ་རོགས་ཅིག་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡག་པོ་ཞེ་པོ་ཅིག་གྲྭ་པ་དེ་ཚོ་ཨ་མ། གྲྭ་པ་དེ་ཚོ་ལ་དངོས་གནས་དྲང་གནས་དད་པ་རེ་སྐྱེ་གི་འདུག་ད་ལྟ་བསམ་སྟངས་རོ། གྲྭ་པ་སེམས་བཟང་པོ་ཡག་པོ་ཞེ་པོ་རེད་ད། མཚམས་མཚམས་ཀུན་སློང་དེ་བཞེངས་གི་ཡོད་ས་རེད་བ། ཨ་ནི་རྒན་སོ་སོ་བ་ད་རྒན་སོ་སོ་བ་དེ་ཉོབ་ཏོ་རོ་ཅོ་རོ། ཉོབ་ཏོ་ད་རིག་པ་ཞེ་པོ་ཅིག་འདུག་བ། རྟགས་གསལ་ཞེ་པོ་ཅིག་བཏང་གི་འདུག་བ། ཧ་ལས་པའི་ཡག་པོ་རེད་བ། ཡིན་ནའི་ཉོབ་ཏོ་རོ་ཅོ་རོ་ཅིག་ཚུགས་ཚད་རོ་ཅིག་ཡོད་རེད། ད་ཡིན་ནའི་དཔེ་སྤྱང་པོ་ཞེ་པོ་རེད། ཨ་ནི་རྒན་སོ་སོ་བ་གི་ཁོ་གཉིས་གཉིས་ཤག་རོགས་རེད་འདུག་བ་སྦག་ས་ལ། ཤག་རོགས་བྱས་ནས་རྒན་ཁ་འདོན་ཞུ་གནང་གི་འདུག་རྒན་ཁ་འདོན་ནས་ནི་ང་ཚོ་སྦག་ས་ལ་ད་གྲྭ་པ། ང་ཚོ་དང་པོ་གྲྭ་པ་སོང་དུས་སྒང་ལ་ཡོད་མ་རེད་ད། དངོས་གནས་དྲང་གནས་ག་གེ་ཡོད་མ་རེད་ད། ངའི་དགེ་ཕྲུག་དེ་ཚོ་ལ་ག་གེ་གསལ་པོ་ཞུ་དྲན་དང་ད། ངའི་དགེ་ཕྲུག་སྙིང་རྗེ་རྒན་བསྟན་འཛིན་འཕྲིན་ལས་ཁོང་ཚོས་དེ། སྒམ་ཁོག་ཏོ་དེ་འདྲས་ཡ་ཨ་ནི། སྒམ་ཁོག་ཏོ་དེ་འདྲས་ཀྱི་དེ་ནི་ག་ས་དེ་ག་ས། ཅོག་ཙེ་བཟོས་བཞག་ཆོག་དེ་འདྲས། ཨོ་དེ་འདྲ་ཞིག་ཡོད་མ་རེད། ང་རང་ལ་ཡོད་མ་རེད། ཨོ། དེ་འདྲས་རྫིག་པོ་དེ་འདྲས་ཡོད་མ་རེད་ད། ག་གེ་ཡོད་མ་རེད། ཤིང་ཁོག་ཤིང་རྦད་དེ་སྨྱུག་མ་དེ་འདྲས་ཀྱི་ཐབས་ཆག་དེ་འདྲ་རེད། ཉལ་ཁྲི་དེ་ཚོ། ཨོ་དེ་འདྲ་བྱས་ནས་གང་ཅི་ད། ཨོ་རྒན་སོ་སོ་བ་དང་ཁོ་གཉིས་ཤག་རོགས་རེད་འདུག་བ། ཤག་རོགས་ཡིན་དུས་ད་རྒན་བྱམས་པ་ཆོས་འཕེལ། ཨ་ནི་ད་ཁ་འདོན་ཞུ་གནང་གི་འདུག་བ། ཁ་འདོན་གནང་། ཨ་ནི་ཡང་དགོང་ཉལ་བརྒྱབ། དགོང་དག་མཚན་ནག་ལ་དགོང་ཉལ་བརྒྱབ། ཨ་ནི་ད་དེ་ཤོག་དེ་ཡོད་རེད་བ། ད་ག་ཟེར་རེད། སྒམ་ཤག་དེ་འདུག་བ། སྒམ་ཤག་དེ་ཚོ་གཅིག་སྒང་གཅིག་བཙག་འཐུ་རྒྱག་ཨ་ནི་འདུག་བཞག་ཨ་ནི་འདི་སྒང་ལ་ཨ་ནི་དེ་ནང་ལ་ཕོར་པ་དེ་ཚོ་བླུགས། དེ་ཕྱི་གི་ས་ལ་ཨ་ནི་སྒང་ལ་ཁ་འདོན་དེ་འདི་སྒང་ལ་བཞག་ཨ་ནི་འདུག་ལོག་ཁ་འདོན་བྱེད་ཀྱི་མཚན་ནག་སྒང་ལ་ཁ་འདོན་བྱེད། ཨ་ནི་མར་འདུག་བྱས་ནས་ཁ་འདོན་བྱེད་ཀྱི་བྱེད་ཀྱི་བྱས་ནས་ཁ་ཚ་དེ་གཉིད་ཤོར། ཡང་ལ་འདུག་སྤར་བཞག་ཁྲིད་ལ། ཨ་ནི་གཉིད་ཤོར། ཨ་ནི་འདུག་གཉིད་ཤོར་བྱས། ཨ་ནི་མགོ་དེ་ཤོག་སྒམ་དེ་ནང་ལ་མར་ཤིང་སྒམ་དེ་ནང་ལ་མར་མགོ་དེ་བརྒྱུས། ད་ཨེ་ནི་འདུག་སེ་གཉིད་ཁུག་བསྡད་ཀྱི་ཡོད་ས་རེད་བ། ད་ཁོ་རྐང་ཚུན་ནས་རྒྱུས་ཡོད་མ་རེད། ཨེ་ནི་ཀ་ད་མགོ་འདུག་འདུག་ག་ཚོད་གཉིད་ཤོར་ཅིག་མགོ་རྒྱུས་བསྡད་ཀྱི་ཡོད་ས་རེད། ཨེ་ནི་རྒན་སོ་སོ་བ་དེ་ཅག་ཅག་ཚ་པོ་ཞིག་འདུག་བ། རྩེད་མོ་རྩེ་ཡ་དགའ་པོ་འདུག་བ། གཉིད་ལ་ཉལ་དགོས་ཡ། ལྷག་པར་དུ་རྒན་བྱམས་པ་ཆོས་འཕེལ་ལ་གཉིད་ཞེ་པོ་ཁུག་གི་འདུག་བ། ཨེ་ནི་རྒན་གྱིས་རྒན་སོ་སོ་བ་གི་དེ་ཡན་ལག་དེ་ཕར་བསད། ཨེ་ནི་འདུག་དེ་སྒུག་བསྡད་ཡོད་ས་རེད་བ། སྒུག་བསྡད་དེ་རྒན་ད་ཁོ་གཉིད་རྒྱག་ནི་ད་ཆུ་ཚོད་སྐར་མ་15 20 30 དེ་འདྲ་བས་ཁ་འདོན་བྱེད་ཀྱིན་བྱེད་ཀྱིན་མར་སྒོ་དེ་དེ་ཤོག་སྒམ་ག་ས་དེ་ཤིང་སྒམ་ནང་བརྒྱུད་ཨེ་ནི་ཁོ་གཉིད་རྒྱབ་བསྡད་ཀྱི་འདུག་བ། གང་འཚམ་བྱས་ནས་ཡར་ཅིག་གཉིད་སད་དུས་སྒང་ལ་ཕ་ལ་ཟེར་ད་ནག་ཁུང་ནང་ལ་དེ་ནི་དཔེ་ཆ་དེ་ཚོ་གང་ག་ཕར་ཐོག་དེ་ནི་དེ་ཐོག་ཕོར་པ་དང་དེ་ཚོ་གང་ག་ཕར་ཞལ་ལག་སྒང་ལ་ཕར་གཡུགས་བྱས། འོ་དེ་འདྲ་བྱེད་དུས་ད་ནག་ཁུང་ནང་མཐོང་གི་ཡོད་མ་རེད། ད་ནག་ཁུང་དེ་རྒན་སོ་སོ་བ་གི་དེ་ཡན་ལག་བསད་ས་རེད། ད་ནག་ཁུང་ནང་ལ་ད་དཔེ་ཆ་དེ་ཚོ་གང་ག་ཕར་ག་ས་ག་ལ་ཁྲམ། ད་དེ་ནི་རྒན་གྱིས་ཀྱག་ཀྱག་བྱས་པ་ཧ་གོ། སྐད་སོ་སོ་བ། སྐད་སོ་སོ་བ། སུ་སྐད་རྒྱབ་དུས་རྒན་ཁ་ཁ་བསྡད་དེ་ནི་ཁོང་ཁྲོ་ཞེ་པོ་ཟ་དུས་རྒན་སྐད་ཆ་པོ་ཆེ་མོ་མོ་ཞེ་པོ་ཆགས་བསྡད་སོང་། ཧོ་དེ་ནང་བཞིན་རེད། ད་གང་ཅི་ཆུ་ཚོད་མང་པོ་ཞེ་པོ་དེ་འདྲ་ཁ་འདོན་གནང་གི་རེད་ཡ། གྲྭ་པ་རྒན་པ་དེ་ཚོ་ཞེ་པོ་གནང་གི་རེད། དངོས་གནས་ཞེ་དྲག་ཡག་པོ་རེད་བ། ཡིན་ནའི་ངའི་བསམ་པ་ལ་དེ་ཕར་བཞག་སྐར་མ་15 ཆུ་ཚོད་ཕྱེད་ཀ་སྒོམ་རྒྱབ་བསྡད་ས། རྟོགས་པ་སྐྱེ་ཡ་འགོ་བཙུགས་རེད། ད་ལྟ་གལ་གལ་མེད་ན་ཡང་གང་ཚ་བྱས་ནས་ཅིག་ཏན་ཏན་ཡོང་གི་འདུག་ང་རང་ལ་ཡོང་གི་འདུག་ང་གལ་གལ་སྐྱོ་པོ་ཞེ་པོ་ཅིག་རེད་ད། ཡར་རྒྱས་ཞེ་པོ་འགྲོ་གི་འདུག་དངོས་གནས་ཏན་ཏན་འགྲོ་གི་རེད། ཡར་རྒྱས་འགྲོ་གི་འདུག་ཟེར་དུས་སྒང་ལ་དཔེ་ལམ་སང་ཆེན་པོ་འགྲོ་གི་འདུག་ཟེར་གི་མེད་ད། ཆུང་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 བྱས་ནས་ཁོ་མི་ལྟོས་ས་ལྟོས་འཇོག་སྒང་ན་ཞེ་དྲག་ཡར་རྒྱས་རེད། ད་ཡིན་ནའི་ཡར་རྒྱས་འགྲོ་ཡ་དེ་ལམ་སང་ཧོབ་ཏེ་ག་ལ་དེ་འདྲའི་ཞག་པོ་10 15དང་ལོ་གཅིག་གཉིས་ལ་འགྲོ་ཡ་དེ་འདྲའི་རེད་མི་འདུག་ཁོ་ལོ་མང་པོ་འགྲོ་དུས་སྒང་ལ་ཨ་ནི་ཕྱི་བལྟས་ཤིག་ལོག་དང་ཡག་ཐག་ཆོད་རེད་ད། སོ་སོ་ལ་དཔག་པའི་དངོས་གནས་རེད་ད། ནུས་པ་ཡང་སླེབས་ཀྱི་འདུག་ཕྱེད་ཡ་མ་གཅིག་འདོན་འདོན་འདོན། མ་ཎི་མང་པོ་བསགས། དེ་ནས་སྒྲོལ་མ་མང་པོ་བསགས། ག་རེ་དེ་བཛྲ་གུ་རུ་མང་པོ་བསགས། དམིགས་བརྩེ་མ་མང་པོ་བསགས། ནུས་པ་ཅི་ཡང་མི་འདུག་བ། ང་ལས་སྐྱོ་བ་དང་ག་རེ། སྔགས་པ་དེ་ཚོ་ནུས་པ་མི་འདུག་བ། དེ་ག་སྒོམ་མ་རྒྱག་རེད། བསམ་པ་རྣམ་དག་མེད། སྒོམ་མ་རྒྱག་སྒོམ་ནན་ཏན་མ་དེ་སྐྱོན་རེད། དེ་སྒོམ་རྒྱག་ན་ཏན་ཏན་ཡོང་གི་རེད། ནུས་པ་ཡོང་གི་འདུག་བ། ཨ་ལས་ད་གཞན་དག་ངས་བཤད་དགོས་པ་མེད། མང་པོ་ཞིག་བཤད་ཚར། ངས་མ་ཉེ་ཆར་རང་ང་དེ་གད་མོ་རང་ཅིག་ཤོར་སོང་ང་དེ། ད་ངའི་ངོ་ཤེས་པ་ཅིག་ཡོད། ཉི་མ་གྲྭ་ཟུར་ཅིག་ཡོད། ད་ང་ཚོ་ཉི་མ་ནས་ད་གྲྭ་པ་རྙིང་པ་དེ་འདྲ་རེད། གྲྭ་ཟུར། ཨ་ནི་མི་གཅིག་ན་བྱས། བུ་མོ་གཅིག་ན་བྱས། དེའི་པཱ་ལགས་དེ་གིས་ཨ་ནི་དེ་འདྲ་དུ་བ་སུ་ཡོད་རེད་ད། དེ་བ་སུ་ཡོད་རེད་ལབ་འདུག་བ། ན་ཚ་སྡུག་ཅག་ན་འདུག་བ། གསོ་རླུང་དང་ད་དཔེ་ཆ་རང་ཤི་རྒྱག་ཡག་གི་བློ་ཡང་མང་པོ་ཞིག་འཁོར། མཚན་ནག་གུང་ལ་དངངས་སྐྲག་ཞེད་སྣང་དངངས་སྐྲག་ཞེ་པོ་བྱུང་གི་ཡོད་ས་རེད་བ། དེ་འདྲ་ཡོང་དུས་དེ་ནས་ད་དེ་བ་ལ་གལ་ཡོད་རེད་པས། སུ་ཡོད་རེད། ཁྱེད་རང་གི་རྒྱ་གར་དང་དེ་ཚོ་ལ་ངོ་ཤེས་པ་དེ་འདྲ་ཡོད་པས། སྐུ་མཁྱེན་ཡོད་ན་ང་ལ་ངའི་བུ་མོ་དེ་དེ་འདྲའི་ན་གི་འདུག་རོགས་པ་བྱེད་རོགས་བྱེད་ལབ་འདུག་ཨ་ནི་ཁོང་གིས་ད་གཞན་དག་མང་པོ་ཧ་གོ་གི་མེད། རྒྱ་གར་དང་ཕྱི་རྒྱལ་དུ་ཧ་གོ་མེད། ང་ཚོ་དགེ་བཤེས་ལགས་ཅིག་ཡོད་རེད། དེར་ཅིག་ལབ་དང་ཏན་ཏན་ཕན་སྲིད་ཀྱི་རེད་ཟེར་ལབ་འདུག་ཨ་ནི་ཁོ་རང་པཱ་ལགས་དེ་གིས་ད་མང་པོ་ཞིག་བྱས་ཡིན་ཟེར། ངས་མ་རྒྱ་གར་ལ་དཔེ་མོ་རྒྱབ་ཞབས་བརྟན་བྱས། ཨ་ནི་སྦྱིན་སྲེག་ཅིག་དང་ཕུལ་འདུག་ག་གེ་ཕན་མ་སོང་ཟེར། ཨ་ནི་ད་དེ་བ་ལ་སུ་ཡོད་རེད་ཟེར། ཨ་ནི་ང་ལ་ཅིག་ལབ་དང་ཅིག་བྱས་ན་ཕན་སྲིད་ཀྱི་རེད་ཟེར། ཕན་ཐོགས་ཁག་པོ་རེད་ཟེར། ད་ང་ལ་དེ་མ་གཏོགས་རེ་བ་མི་འདུག་ཟེར། ང་ལ་གཞན་དག་ལབ་ཡ་མེད་ཟེར། ད་དེ་ཕལ་ཆེར་དེ་ཁྱེད་རང་ཅིག་ལྟ་དང་ཟེར་ལབ་འདུག་ཨ་ནི་དེ་བྱས་དུས་ཨ་ནི་ང་ལ་ཁ་པར་སླེབས་སོང་། ཨ་ནི་ང་ལ་འགྲེལ་བཤད་རྒྱབ་ཆ་ཚང་ཞེད་སྣང་ཚ་པོ་རེད་འདུག་དངངས་སྐྲག་ཞེད་སྣང་ཞེ་པོ་བྱུང་གི་འདུག་ད་ངས་འབྲུམ་ཆ་ཚང་བཤད་ན་ཡག་པོ་མི་འདུག་ཡང་། འོ་དེ་བྱས། ཨ་ནི་ད་རྒྱུ་རྐྱེན་དེ་ཚོ་མང་པོ་ཞིག་འདུག་དེ་བྱས་ཨ་ནི་དེ་སྒང་ལ་དངངས་སྐྲག་ཞེ་པོ་བྱས། ཨ་ནི་དེ་རང་ཤི་རྒྱག་ཡག་གི་འདི་གི་བློ་མང་པོ་ཞིག་ད་གང་ཅི་མི་སྲོག་ལ་ཉེན་ཁ་སླེབས་འདུག་བ། ད་ང་ལ་ཅི་རེད་ཞེས་ཟེར། གདེང་ཚོད་སླེབས་ཤག་ད་ཉི་མ་མང་པོ་བསྡད་རེད་བ། སྒོམ་མང་པོ་རྒྱག་རེད་བ། གདེང་ཚོད་སླེབས་ཤག་འདི་ད་ངས་ཕན་ཐོགས་ཀྱི་རེད་ངས། བྱས་ཙང་ངས་ཁྱེད་རང་ཚོ་གཞན་དག་སྤུ་གུ་སྐྱེ་ཡག་དང་འདི་འདྲའི་དངོས་གནས་མཚམས་མཚམས་ལ་ཡོང་གི་འདུག་མ་གཏོགས་ཡང་དེ་གང་ག་ལ་ཕན་གྱི་མི་འདུག་ད་དྲང་པོ་བཤད་ན། སྤུ་གུ་སྐྱེ་ངས་འདི་འདྲའི་མང་པོ་མང་པོ་ཟེར་ན་ཞེ་དྲག་ད་ཁས་ལེན་གྱི་མེད་ལ། ཁ་ཤས་ཀྱིས་ངས་སྙིང་རྗེ། སེམས་པ་རྣམ་དག་ཡོད་མཁན་དེ་འདྲ་ལ་ཡང་ངས་རོགས་པ་བྱེད་ཀྱི་ཡོད། ཁ་ཤས་ལ་ཕན་གྱི་སྐྱེས་ཡོད། ཕལ་ཆེར་སྐྱེས། ཁ་ཤས་ལ་ལམ་སང་སྐྱེ་གི་འདུག་ད། གཉིས་ཙམ་ལ་བྱུང་སོང་། ཡིན་ནའི་གཅིག་དེ་ལ་ཕལ་ཆེར་ད་ལྟ་ཡོད། སྤུ་གུ་ཆགས་ཡོད་ས་མ་རེད། བྱས་ཙང་ཕན་གྱི་མི་འདུག་ད་ཡིན་ན་གནོད་པ་དེ་ངས་ཕན་ཐག་ཆོད་ཕན་གྱི་འདུག་བརྒྱ་ཆ་བརྒྱ། བཤད་དགོས་ཡ་སྒོམ་མང་པོ་རྒྱག་རེད་བ། ལྷ་ཡི་བྱིན་རླབས་ཀྱིས། དེ་ནས་ང་ལ་འདི་འདྲ་བྱས་ད་དེ་འདྲ་བྱས་ཞེ་པོ་ཞེད་སྣང་རེད་བ་ཞེ་པོ་ཞིག་འདུག་བ། ཡོང་གི་འདུག་དེ་འདྲ་བྱས། ཡ་འགྲིག་གི་རེད། འདི་ལྟར་ངས་ཁྱེད་རང་སྣང་དག་མེད། ཁྱེད་རང་ངས་ཉི་མ་གསུམ། ཁྱེད་རང་ཉི་མ་གསུམ་ངས་བཀག་འགོག་བྱེད་དགོས། སྲུང་འཁོར་ནང་བཅུག་དགོས། དེ་ནས་ཁྱེད་རང་ལྟ་དང་། ཨ་ནི་ངས་ག་ས། དེ་ཤུལ་ལ་མ་དྲག་ན་ང་ལ་ཁ་པར་བཏང་ཤོག་དེ་དྲག་གི་རེད། ཨ་ནི་ངས་དེ་འདྲ་ཉི་མ་གསུམ་ཏག་ཏག་ལབ་རེད། ཉི་མ་གསུམ་ལབ་རེད་བ། ཉི་མ་གསུམ་ལབ་བྱས། ད་ཉི་མ་དང་པོ་དེ་ལ་ང་བརྗེད་རེད། བཀག་འགོག་བྱེད་ཡ་དང་། སྨོན་ལམ་རྒྱག་ཡ་དང་སྲུང་འཁོར་ནང་བཅུག་ཡ་བརྗེད་འདུག་བ། ཉི་མ་དང་པོ་དེ་བརྗེད་ཤག་ཉི་མ་གཉིས་པ་དེ་ལ་དྲན་ནས་ཏག་ཏག་བྱས་པས་ངས་ནན་ཏན་བྱས། འདི་གཏོར་མ་བཏང་དུས་ནན་ཏན་བྱས། ང་ཐུན་དེ་དུས་ཀ་ནན་ཏན་བྱས། ཉི་མ་དང་པོ་དང་གཉིས་པ། དང་པོ་ལ་བྱུང་མ་སོང་། གཉིས་པ་དང་གསུམ་པ་གཉིས་ལ་ནན་ཏན་བྱས། པཱ་ལགས་དེ་ཁ་པར་ཅིག་སླེབས་སོང་། ཉི་མ་གསུམ་པ་དང་ལ། ཨ་ལས་དེ་ག་ལ། ཉི་མ་དང་པོ་དེ་ལ་ག་ས། དེ་དངངས་སྐྲག་དེ་ཞེད་སྣང་དེ་རང་འཇགས་རེད་བསྡད་བཞག་ས། ཉི་མ་གཉིས་པ་དང་གསུམ་པ་གཉིས་ལ་ཨ་ནི་མི་འདུག་ས། བྱུང་མ་སོང་ས། ངས་ལབ་མེད། ད་དང་པོ་ཉི་མ་དང་པོ་དེ་ལ་བརྗེད་སོང་ཟེར་ངས་ལབ་མེད། བྱས་ཙང་ཉི་མ་དང་པོ་གང་ལ་བརྗེད་པ་རེད་བ། ཁོ་དངངས་སྐྲག་བྱུང་འདུག་བ། ཞེད་སྣང་དངངས་སྐྲག་མཚན་ནག་གོ་ལ། ཞེད་སྣང་སྐྱེ་ཡ་དེ་བྱུང་འདུག་བ། ད་ཉི་མ་གཉིས་པ་དང་གསུམ་པ་གཉིས་ལ་བྱུང་མི་འདུག་བ། ག་རེ་རེད། ཁོ་ངས་བཀག་འགོག་བྱས་པ་དེ་དྲག་འདུག་བ། བྱས་ཙང་ཁྱེད་རང་ཚོ་ད་ཁ་འདོན་བྱས་ཏེ་ཉུང་བྱས། སྒོམ་རྒྱག་དེ་མང་བྱས་ན་ང་རང་ཚོ་གཅིག་པ་རེད་བ། ང་དང་ཁྱེད་རྣམ་པ་གཅིག་པ་གཅིག་རྐྱང་རེད། ནུས་པ་ཐོན་གྱི་རེད། ཨ་ནི་དངོས་གནས་དྲང་གནས་དེ་ཚོ་ནི་སོ་སོ་ཡ། ཨོ་ད་ང་ཤི་དུས་སྒང་ལ་ཡིན་ན། ཞེད་སྣང་ཞེ་དྲག་མི་འདུག་ཨ། ཡོང་ས་མ་རེད་བ། འདི་ནི་ནང་བཞིན་མུ་མཐུད་ནས། ན་ཡིན་ན་གཞུག་མ་ཤི་དུས་སྒང་ལ་ཡིན་ན། ཞེད་སྣང་ཞེ་དྲག་བྱེད་དགོས་བྱེད་མི་དགོས་བྱུང་ས་རེད་བ་བསམ་བསམ་ཅིག་སྤོབས་པ་སླེབས་ཡོང་གི་འདུག་བ། ཨ་ནི་མི་ལ་ཡིན་ན་སྔགས་རྒྱབ། ད་ངས་མི་11་ཟེར་དེ། སྔོན་མ། ངས། མི་11་ད། ངས་སྔོན་མ་མང་པོ་བཤད་ཡིན་པ། ལོ་12་འགོར་ན་སྨན་ཟ་མ་དྲག་ངས་ཀྱི་བཀག་འགོག་ཐེངས་གཅིག་བྱས་ནས་དྲག་ད་ཁྱེད་རང་ཚོ། ཨོ་དེ་མཐོང་ཆུང་ཞེ་དྲག་མ་བྱས་མ་གཏོགས་ཡང་། དེ་ག་རེ་ཟེར་ན་ཁོ་སྒོམ་རྒྱག་པ་དང་། དངོས་གནས་སེམས་པ་རྣམ་དག་བྱས་པ། ཨོ་དེ་འདྲས་ཀྱི་ཐོག་ནས་སེམས་པ་རྣམ་དག་གི་ཐོག་ནས་སྒོམ་རྒྱག་དེ་འདྲ་བྱེད་དང་ང་འདྲ་བོ་མི་ཐབས་ཆག་འདོད་ཆགས་ཞེ་སྡང་། ཨ་ནི་ཕྲག་དོག་འགྲན་སེམས། ད་ཕྲག་དོག་དང་འགྲན་སེམས་དེ་ད་ཉུང་ཉུང་རེད། འདོད་ཆགས་དང་ཞེ་སྡང་དེ་ཤུགས་ཆེན་པོ་རེད་བ། ད་བརྣབ་སེམས་བརྣབ་སེམས་དེ་ཉུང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 ་རེད། བརྣབ་སེམས་དེ་འདྲ་ང་ཞེ་དྲག་མེད། ཆགས་སེམས་མེད། གནོད་སེམས་དེ་ཡང་ཉུང་ཉུང་རེད། ད་ཞེ་སྡང་ཚིག་རྩུབ་དེ་མང་པོ་ཡོད་ད། དེ་འདྲའི་ཅིག་མི་ཐབས་ཆག་དེ་འདྲའི་ཅིག་རེད་དེ། ད་ནུས་པ་ལེགས། ད་མི་11་ངས་དྲག་བྱས་རེད། ད་ད་ལྟ་འདི་ཉེ་ཆར་རང་རེད། དེ་འགྲོ་རང་འགྲོ་རེད། ཨོ་དེ་འདྲ་རེད། བྱས་ཙང་འདི་ག་རེ་རེད་ཟེར་ན་ངས་བསམ་བློ་བཏང་རོགས། ག་རེ་ཡིན་ན་བསམ་བློ་བཏང་། སྒོམ་ཡག་པོ་རྒྱབ་ས་དེ་རེད་འདུག་བ། སྒོམ་རྒྱབ་དང་ང་རང་ཚོ་གཅིག་པ་གཅིག་རྐྱང་རེད། རྨོ་རྨོ་རྐྱང་ཞིག་ཡིན་ན་ཡང་འོ་ད་དངོས་གནས་དྲང་གནས་འོ་ད། ཟླ་བ་ཁ་ཤས་རྒྱབ་དང་དྲག་གི་མ་རེད་ད། ཨོ། བྱས་ཙང་ད་ད་ལྟ་ང་ཚོ་སྤྱོད་འཇུག་ཚར་ཡིན་པ། སྤྱོད་འཇུག་ཚར་ས། ལེའུ་དང་པོ་ཚར་སོང་ཨ། ཕན་ཡོན་འདི་ཕན་ཡོན་སོང་ནི་མ་ག་ལེ་ཀློག་ཁ་འདོན་མང་པོ་དེ་ཕར་བཞག་སྤྱོད་འཇུག་མ་མགོ་ནས་མར་ཀློག་ཀློག་གི་ཀློག་གི་སྒོམ་རྒྱག་གི་རྒྱག་གི་བྱེད་ད། ནུས་པ་ཞེ་པོ་ཅིག་ཡོད་རེད། སྤྱོད་འཇུག་མ་ཚིག་གཅིག་ཀློག་ཀློག་ལ་མ་བརྗེད་མ། ཆོས་ཀློག་པ་ནང་བཞིན་མ་ཡིན་པ་བྱས། སྤྱོད་འཇུག་མ་ཀློག་ཨ་ནི་སྒོམ་རྒྱབ། ད་ད་ལྟ་འདི་ཕྱག་འཚལ་ཡོད་བ། ཕྱག་འཚལ་བ་ངས་མ་མང་པོ་འགྲེལ་བཤད་རྒྱག་ངས་བཤད་ཡིན་པ། ད་ལྟ་འདི་ཕྱག་འཚལ་བའི་སྐབས་དེ་ལས་དེ་ནི་དུ་མོས་པ་བྱས་ནས་ག་ས། ཚིག་འདི་མ་སྐྱོར། ཨ་ནི་ཚིག་སྐྱོར་གི་སྐྱོར་གི་བསམ་བཏང་ཨ་ནི་སྒོམ་རྒྱབ། ཨོ་དོ། ད་དེ་ནུས་པ་ག་འདྲ་འདུག་ ད་དེ་ག་ཟེ་ག་ནས་པ་ལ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 ་གནས་ཚུལ་མ་གནས་རང་རེད། ཡར་རྒྱས་འགྲོ་ཡ་ཅི་ཡང་མི་འདུག་བ། སྡུག་སྡུག་བ་རེད། དེ་ནི་མཚན་གང་སྒྲོལ་མ་སྐྱོར་ན་ཁེ་ཁེ་ནུས་པ་སྣ་གཅིག་མི་འདུག་བ། དེ་རེད་ད། བྱས་ཙང་སྒོམ་མ་རྒྱག་སྐྱོན་རེད། སྒོམ་བརྒྱབ་ན། དངོས་གནས་དེ་ག་ན་ལྷ་ཡི་རྣལ་འབྱོར་ཁྱེད་རང་ཚོ་བསྟེན་དགོས་ད། ལྷ་ཡི་རྣལ་འབྱོར། ཨོ་ལྷ་ཡི་རྣལ་འབྱོར་ངེས་པར་དུ་ལྷ་ཡི་དམ་ཅིག་ངེས་པར་དུ་དགོས་ད་སོ་སོ་ལ། ཡིན་གཅིག་མིན་གཅིག་དགོས་ད་ཡི་དམ་ཅིག་ཡི་དམ་དེ་ལ་ཨ་ནི་དེ་དང་བླ་མ་གཉིས་དང་། བླ་མ་དང་སངས་རྒྱས་བཅོམ་ལྡན་འདས། བདག་ཅག་དང་ཐུབ་པ་དེ་གསུམ་ངོ་བོ་དབྱེར་མེད་དུ་བལྟས་ནས་དེ་ལ་རྩེ་གཅིག་ཏུ་ད་དད་པ་བྱེད་པ། དེ་ནས་སྒོམ་རྒྱག་སྔགས་བགྲང་། སྔགས་བགྲང་དུས་སྒང་ལ་དམིགས་པ་བྱེད། ཉུང་ཉུང་བྱེད། ཉུང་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 ། སོང་ང་། མང་པོ་མང་པོ་བྱེད་དགོས་མ་རེད། ཉི་མ་ཉིན་གང་འདོན་དགོས་མ་རེད། དཀའ་ལས་ཁག་པོ་རེད། དངོས་གནས་དྲང་གནས་རེད་ད། ནི་ག་ཚད་ཅིག་སྲོག་རླུང་འཕར་ནས་ཚར་རོགས་མ་བྱེད། ཁ་འདོན་ཚར་རོགས་མ་བྱེད། རླུང་འཕར། ཨ་ནི་གཡུག་ཤ་ཉག་ཡོད་རེད། འོ་ད་ཨ་ཕའི་རོ་ཟེར། ཚར་ཡ་ཅི་ནི་མི་འདུག་སྔས་མ་འདི་དབང་འདི་ཞུས་མི་དགོས་ཞུས། ད་དེ་མང་པོ་ཞུས་ཏེ་ཁ་འདོན། འོ་ད་ང་ནི་དགོངས་པ་ཞུས་ཡིན་ད། དངོས་གནས་དྲང་གནས། འོ་ད་དགོངས་པ་གནང་རོགས་བྱེད། ང་ནི་སྒོམ་རྒྱག་ཡོད། ཁ་འདོན་མང་པོ་བྱེད་ཐུབ་ཀྱི་མི་འདུག་ཁ་འདོན་དེ་བྱས་ན་ཕན་ཐོགས་ཡ་ཞེ་དྲག་མི་འདུག་དྲང་པོ་བཤད་ན། ཁོ་རྒྱུད་ལ་འཇགས་མེད་པ་ཁ་ནས་མར་བཏོན་ཏེ། ད་སྡིག་པ་རང་རེད། དེ་ཆོ་ཁྱོན་ནས་མི་འདུག་དེ་ལས་ད་དེའི་ཚབ་དེ་སྒོམ་རྒྱག་དངོས་གནས་དྲང་གནས་ཧང་སང་ཡ་རེད་ཤག་འོ་དེ་དེ་འདྲ་རེད། འོ་དེ་ཚོ་ཡང་ཞུ་གིན་ཞུ་གིན་མ་ཚད་དེ་དེང་སང་བླ་མ་ཚོ་དེ་འདྲའི་གསུང་གི་མི་འདུག་ད། དེ་དེ་ཚོ་མ་བཤད་ན་མ་གཏོགས། འོ་དེ་བྱས། ད་དེ་དཔེར་ན་ཚིགས་བཅད་དེ་སྐྱོར་ཡིན་ན་ཚིགས་བཅད་24་པ་དེ། དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཆོས་དང་ཚོགས་ཀྱི་ཚོགས་བཅས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པ་ཡིས་བདག་ཕྱག་འཚལ། འོ་ད་དུ་སངས་རྒྱས་དང་དུས་གསུམ་གྱི་སངས་རྒྱས་གང་ག་གསལ་བཏབ། ཨ་ནི་ཆོས་གསལ་བཏབ། དགེ་འདུན་དཀོན་མཆོག་གསལ་བཏབ། ཨ་ནི་དེ་ལ་སོ་སོ་གི་ལུས་མང་པོ་སྤྲུལ། ཨ་ནི་ཕྱག་འཚལ། དེ་ཚིག་དེ་སྐྱོར། ཚིག་དེ་གཅིག་པོ་སྐྱོར་ན་འགྲིག་རེད། ད་ག་རང་དུས་བསྡད་ན་ག་འདྲ་ཡག་པོ་དང་། མི་གོ་བ་ཅིག་ཁ་ནས་མང་མང་ཅིག་ཡོད། ང་ཚོ་སྒོམ་སྡེ་ཁང་ཚོ་ལ་རྒན་ཅིག་ཡོད། ཉི་མ་ཉིན་གང་ཁ་དེ་མུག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 ་ར་བྱས་བྱས་ལག་པ་འདི་འདྲ་འདི་འདྲ་བྱས་དེ་ག་གེ་ཕན་ཡ་མི་འདུག་དངོས་གནས་དྲང་གནས་ད་ཆོ་ཁྱོན་ནས་མེད་པའི་ས་རེད་ཟེར་ན་དེ་ཧམ་པ་ཚ་འགྲོ་གི་རེད་མ་གཏོགས། དེ་ལས་ད་སྒོམ་རྒྱབ་དང་། སྒོམ་སྐར་མ་15་20་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་དེ་བརྒྱབ་ན་ཞེ་དྲག་ཕན་ཐོགས་ཆེ་གི་རེད། ཡ་ཡ་ད་དེ་བྱས། ད་ང་རང་ཞེ་པོ་སྒོམ་ཞེ་པོ་རྒྱག་གི་ཟེར་གི་མེད་ད་ཡང་། ཨུ་ཚུགས་རྒྱབ། དེ་ཉིན་ལྟར་རེ་ཞིག་སྒོམ། ངས་ཉི་མ་ངས་དམ་བཅའ་བཞག་མནའ་སྐྱེལ་བས། འོ་ད། སོ་སོ་དཀའ་ལས་ཁག་བྱས་སོང་ན་ད་ག་རེད་བ། བྱེད་ཀྱི་མ་རེད། ག་བ་བྱེད་ཀྱི་རེད། རེད་བ། བྱེད་ཕལ་ཆེར་ང་བྱེད་པ་བྱུང་མ་སོང་། འོ་ད་ན་ཚ་དྲག་པོ་ཞེ་པོ་ཅིག་ན་ཡིན་ན་ཡང་སྒོམ་རྒྱག་ཡོད། འོ་ད་ན་ཚ་དྲག་པོ་ཞེ་པོ་ཅིག་ན་ནས་ད་སྒོམ་རྒྱག་མ་ཐུབ་ན་ནི་དགོངས་པ་གནང་རོགས་གནང་། དེ་མ་གཏོགས་ངས་ཀྱི་རྒྱལ་བ་སྲས་དང་བཅས་པའི་དྲུང་དུ་ཉི་མ་དེ་རིང་ནས་ངས་ཀྱི་ད་སྒོམ་མ་རྒྱག་པ་ཉི་མ་གཅིག་བསྡད་ཀྱི་མེད་ཟེར་མནའ་སྐྱེལ་བས་ངས་སྔས་མ། ལོ་མང་པོ་ཅིག་ལོ་10་15་ཅིག་སྔོན་ལ། འོ་དེ་རེད་ད། འོ་དེ་འདྲའི་དམ་བཅའ་བཞག་ཐུབ་ཀྱི་ཡོད་པས། བཞག་ད་དངོས་གནས་ཨ་མའི་བུ་ཡིན། དེ་བྱས། ད་དེ་ནས་འགྲིག་སོང་ཨ། འོ་ད་དེ་བྱས། ད་དེ་ནས་25་པ་དེ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། དེ་འགྲིག་པ་བྱས། ད་དེ་ག་རེད། འོ་རེད། དེ་བཞིན་གཤེགས་པའི་མཆོད་རྟེན་རྣམས་ལ་ཕྱག་འཚལ་བ། ཕྱག་འཚལ་བ། བྱང་ཆུབ་སེམས། བྱང་ཆུབ་སེམས་ཀྱི་གཞི་ཞེས་བྱ་བ་ལ་སོགས་པ། བྱང་ཆུབ་སེམས་ཀྱི་གཞི་སྟེ། རྒྱུ་ནི་ཐེག་པ་ཆེན་པོའི་སྡེ་སྣོད་དང་། འོ་བྱང་ཆུབ་སེམས་ཀྱི་གཞི་ཟེར་ཏེ། སྡེ་སྣོད་ཐེག་པ་ཆེན་པོའི་སྡེ་སྣོད་རེད་དོ། གཞི་ཟེར་ན་རྒྱུ་ལ་གོ་བ་རེད་བ། སྡེ་སྣོད་དང་། སེམས་བསྐྱེད་པའི་རྟེན་བྱེད་པའི་གང་ཟག་དང་། ཨ་ནི་གང་དུ་སྐྱེས་པའི་ས་ཕྱོགས་རྣམས་དང་། ད་མང་པོ་ཅིག་འདུག་བྱང་ཆུབ་སེམས་ཀྱི་གཞི་ཟེར་ཏེ། དགོངས་དག་གོ་རྒྱུ་མང་པོ་ཅིག་འདུག་སྡེ་སྣོད་ཐེག་པ་ཆེན་པོའི་སྡེ་སྣོད་དང་། ཨ་ནི་སེམས་བསྐྱེད་པའི་གི་རྟེན་བྱེད་པའི་གང་ཟག་དང་། ཨ་ནི་གང་དུ་སེམས་བསྐྱེད་པའི་ས་ཕྱོགས། ད་ས་ཕྱོགས་དེ་ཚོ་ལ་བྱང་ཆུབ་སེམས་ཀྱི་གཞི། ཨོ། ད་བྱང་ཆུབ་སེམས། ག་སོགས་རེད། ག་ས། མཆོད་རྟེན་ཟེར་དེ་རེད་བ། ང་རང་ཚོ། མཆོད་རྟེན་ཟེར་དུས་ཙོག་ཙོག་ཟེར་དེ་ལ་བསམ་བློ་བཏང་རྒྱུ་ཡོད་མ་རེད་ད། དཔེར་ན་རྒྱལ་བ་རིན་པོ་ཆེ་ཨ་ནི་བཞུགས་པའི་གི་ཨ་ནི་གནས་དེ་ བཞུགས་པའི་གི་གནས་དེ་མཆོད་རྟེན་རེད། མཆོད་པའི་རྟེན་རྩ་ཆེན་པོ་ཞེ་པོ་ཆགས་རེད། ད་དེ་མ་གོ་རིན་པོ་ཆེ་ཞབས་ཀྱིས་བཅགས་པའི་གི་གནས་དེ་ཚོ་ཡང་བྱིན་གྱིས་བརླབས་པ་རེད། མཁྱེན་སོང་ང་། འོ་དེ་མཆོད་རྟེན་དེ་རེད་བ། ད་མཆོད་རྟེན་ཟེར་དེ་ད་ལྟ་འདི་ནང་ལ་ག་རེ། མཆོད་པའི་རྟེན་བྱང་ཆུབ་ཀྱི་སེམས་ཀྱི་རྟེན་དེ། ཨ་ནི་ཐེག་པ་ཆེན་པོའི་སྡེ་སྣོད་དེ་ཚོ་ལ་བྱང་ཆུབ་སེམས་ཀྱི་གཞི་ཟེར་འདུག་བ། ཨ་ནི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། ཨོ་བྱང་ཆུབ་སེམས་དཔའ་དེ་ཚོ་ལ་བྱང་ཆུབ་སེམས་ཀྱི་གཞི། ཨ་ནི་ག་རེ། ད་ད་དུང་ཅིག་ཡོད་པ། ཨོ་དེ་སྐྱེ་བའི་ས་ཕྱོགས་དེ་ཚོ་ལ་བྱང་ཆུབ་སེམས་ཀྱི་གཞི། ཨོ་དེ་རེད་ད། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། གང་དུ་སྐྱེ་བའི་ས་ཕྱོགས་རྣམས་དང་། སངས་རྒྱས་ཀྱི་རིང་བསྲེལ་བཞུགས་པའི། ཨོ་སངས་རྒྱས་ཀྱི་རིང་བསྲེལ་བཞུགས་པའི་མཆོད་རྟེན་རྣམས་ལ་ཨ་ནི་བདག་ཕྱག་འཚལ། ང་ཕྱག་འཚལ་གྱི་ཡིན། ཨོ་འདི་རེད་དོ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་མཆོད་རྟེན་རྣམས་ལ་བདག་ཕྱག་འཚལ། དེ་བྱས། ད་དེ་ལ་འགྲེལ་ཚུལ་མི་འདྲ་བ་དེ་འདྲ་ད་འདུག་སྟེ། ད་ཡང་མ་གོ་བ་བྱས་ཡ། མ་གོ་མདོ་ཡི་ཁུངས་དེ་འདྲ་འདུག་ད་མཆོད་རྟེན་ལ་ཕྱག་འཚལ་ཕན་ཡོན་མང་པོ་ཞུས་འདུག་བ། ད་དེ་མ་གོ་བ་བྱས་ཡ། ད་བཞག་ཤོག་འཇིགས་ཞུ་ནས་བསྐོར་བ་བྱས་པའི་ཕན་ཡོན་ཡོད་རེད། ད་ངས་གཞུག་མ་ཁྱེད་རང་ཚོ་གཞུག་མ་ངས་ཀྱི་པར་སྐྲུན་བྱས་པ་ཡིན་ན་ཨ་ནི་ཅིག་གཟིགས་དང་། དངོས་གནས་ཨའུ་ཙི་ཡོད། ད་དེ་བསྐོར་བ་བྱས་པའི་ཕན་ཡོན་ཞེ་པོ་ཅིག་འདུག་བ་དེ། ཐ་ན་རི་མོ་བྲིས་པ་ཚུན་ཆད་མཇལ་བའི་ཕན་ཡོན་ད་ཞེ་པོ་ཅིག་འདུག་ད་མ་གོ་བ་བྱས། ད་དེ་ནས་ཨ་ནི་25པ་དེ། ཡང་བསྐྱར་25པ་ད་ཚིགས་བཅད་ཕྱེད་ཀ་ཞིག་འདུག་བ། མཁན་པོ་དེ་བཞིན་བློ་བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། ད་དེ་གསུམ་པ། མཁན་སློབ་ལ་ཕྱག་འཚལ་བ། ད་དེ་ད་དཀོན་མཆོག་གསུམ་ལ་ཕྱག་འཚལ་སོང་ཨ། དཀོན་མཆོག་གསུམ་ལ་ཕྱག་འཚལ་སོང་ཨ། ཨོ་ལུས་མང་པོ་སྤྲུལ་ནས་ཕྱག་འཚལ་སོང་ཨ། ད་དེ་ནས་ཨ་ནི། ད་བྱང་ཆུབ་སེམས་ཀྱི་གཞི་རྣམས་དང་། ད་མཆོད་རྟེན་དེ་ཚོ་ལ་ཕྱག་འཚལ་གྱི་ཡིན། དེ་བྱས་ཕྱག་འཚལ་སོང་ཨ། དེ་བྱས། ད་དེ་ནས་ཨ་ནི་མཁན་པོ་དང་སློབ་དཔོན་ལ་ཕྱག་འཚལ་བ། སོ་ཐར་གྱི་ཚིག་སྔ་ཕྱི་རྫོགས་པར་བྱས། རྫོགས་པར་བྱེད་པ་ལ་སོགས་པའི་མཁན་པོ། རེད་བ། མཁན་པོ་དང་དེ་བཞིན་གང་ཟག་གང་ལ་སྡོམ་པ་སྦྱིན་པ་ལ་སོགས་པའི་སློབ་དཔོན། ཨ་ནི་ཐར་པའི་ལམ་ལ། ཐར་པའི་ལམ་ལ་འབད་པའི་བརྟུལ་ཞུགས་མཆོག་གི་ཁུར་འཛིན་པའི་ཉན་རང་དང་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ཕྱག་འཚལ་ལོ། འོ་ད་དེ་རེད། ད་སོ་སོའི་མཁན་པོ་དང་། ཨ་ནི་ད་ག་ནང་བཞིན་གྱི་སློབ་དཔོན་དང་རེད་བ། ཨ་ནི་བརྟུལ་ཞུགས། བརྟུལ་ཞུགས་མཆོག་ཟེར་དུས་སྒང་ལ་དེ་ཉན་རང་དང་བྱང་ཆུབ་སེམས་དཔའ་དེ་ཚོ་རེད་དོ། འོ་དེ་ཚོ་ལ་ཡང་ཕྱག་འཚལ་གྱི་ཡིན། ད་དེ་བྱས། ད་26པ་དེ། བྱང་ཆུབ་སྙིང་པོ་མཆིས་བྱེད་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཨ་ནི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། ད་འདི་གི་ག་རེ། གསུམ་པ་སྐྱབས་སུ་འགྲོ་བ་ཟེར་གྱི་འདུག་ད་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་སྡིག་པ་བཤགས་པ་ལ། ད་སྡིག་པ་སྐྱབས་སུ་འགྲོ་བ་དེ་ཡང་སྡིག་པ་བཤགས་པའི་ཕྱོགས་གཅིག་རེད་ད། བྱང་ཆུབ་སེམས། བྱང་ཆུབ་སེམས་ཞེས་བྱ་བ་ལ་སོགས་པ་གསུངས་ཏེ། དུས་ཇི་ཙམ་དུ་སྐྱབས་སུ་འགྲོ་ན། ཉན་ཐོས་རྣམས། ཇི་སྲིད་འཁོར་བ་ཇི་སྲིད་འཚོ་བའི་བར་དུ་སྐྱབས་སུ་འགྲོ་ལ། འདིར་དུས་འདི་ནས་བྱང་ཆུབ་ཀྱི་སྙིང་པོར་ཏེ་བླ་ན་མེད་པའི་བྱང་ཆུབ་མཆིས་པ་དེ་མ་ཐོབ་ཀྱི་བར་དུ་སངས་རྒྱས་རྣམས་ལ་སྐྱབས་སུ་མཆིའོ། འོ་ད་ཐེག་ཆེན་གྱི་ཆོས་དཀོན་མཆོག་དང་། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ཡི་ཚོགས་རྣམས་ལ་ཡང་དེ་བཞིན་ཏེ་བྱང་ཆུབ་ཀྱི་སྙིང་པོ་ལ་མཆིས་ཀྱི་བར་དུ་སྐྱབས་སུ་མཆི་བ་དེར་འགྲོའོ། འོ་ད་དེ་རེད། ད་བྱང་ཆུབ་སྙིང་པོ་མཆིས་ཀྱི་བར་དུ་སངས་རྒྱས་སྐྱབས་སུ་འགྲོ་བ་དེ་ཡང་པའི་ཚེ་འདི་གཅིག་པོ་ལ་མ་ཡིན་པ་ཇི་སྲིད་འཚོ་ཡི་བར་དུ་སྐྱབས་སུ་འགྲོ་བ་མ་ཡིན་པ། སངས་མ་རྒྱས་ཀྱི་བར་དུ་ངས་སྐྱབས་སུ་འགྲོ་གི་ཡིན། སངས་རྒྱས་རྒྱས་ཀྱི་བར་དུ་རེད་བ། ཨོ། མཆིས་ཀྱི་བར་སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའི་ཚོགས་ལ་ད་གང་ཅི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ད་དེ་ད་སྐྱབས་འགྲོ་དེ། ད་བྱས་ཙང་འདི་ལ་གཅིག་ཡོད་རེད། ང་ཚོ་ཡན་ལག་བདུན་ཟེར་གྱི་འདུག་བ། ད་དེ་སྤྱོད་འཇུག་ནས་ད་ལྟ་ད་ལེའུ་གཉིས་པའི་སྐབས་སུ་ཡན་ལག་བདུན་པ་དེ་གསུང་གི་ཡོད་རེད་ད། ཡན་ལག་བདུན་པ་དེ་ད་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ། རེད་བ། སྡིག་པ་བཤགས་ཡ་ཡིན་པ། ད་གཉིས་པ་དེ་སྡིག་པ་བཤགས་པའི་ལེའུ་ཡིན་པ་དེ་ཡང་དེ་ཡང་ཡང་འཁོར་བར་ད། སྡིག་པ་བཤགས་པའི་ལེའུ་ད་བཤགས་པ་དང་ཨ་ནི་ཚོགས་བསགས་པ་དང་བཤགས་པ་གཉིས་གཙོ་བོ་རེད། ཨོ། ད་ད་ལྟ་འདི་ལ། འདི་ལ་ཐ་སྙད་སྦྱར་ཡོད་མ་རེད། མ་གཏོགས། ཕལ་ཆེར། སྤྱིར་བཏང་བྱས་ན་ཡན་ལག་བདུན་ཟེར་གྱི་རེད་བ། ད། སྤྱོད་འཇུག་ནང་ལ་ཡན་ལག་བརྒྱད་ཡིན་པའི་བཟོ་འདྲ་ཞིག་རེད། ཡན་ལག་བརྒྱད། ང་ཚོ། ཡན་ལག་བདུན་པ་སྟོན་ཟེར་གྱི་བ། ད་ད་ལྟ་དེ་ཡན་ལག་བརྒྱད་པ་བཟོ་འདྲ་ཆགས་རེད། ག་ཟེར་ན་སྐྱབས་འགྲོ་དེ་འདི་ག་སྣོན་པ་རྒྱག་འདུག་བ། སྤྱོད་འཇུག་ནང་ལ། ད་ཡན་ལག་བརྒྱད་པ་བཟོ་རེ་ཆགས་འགྲོ་འདུག་བ། ཡིན་ན་ཐ་སྙད་དེ་འདྲ་ཡོད་མ་རེད། ཡིན་ན་ཡན་ལག་བརྒྱད་པ། སྤྱོད་འཇུག་སྐབས་སུ་ཡན་ལག་བརྒྱད་པ། གཞན་དག་སྐབས་སུ་ཡན་ལག་བདུན་པ། ད་ཡན་ལག་བརྒྱད་པ་ཟེར་དུས་སྐྱབས་འགྲོ་དེ་སྣོན་པ་རྒྱག་འདུག་བ་འདི་ནང་ལ། འོ་དེ་རེད། བྱང་ཆུབ་སྙིང་པོར་མཆི་བགྱིད་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། ད་དེ་བཞིན། ད་དེ་མ་དགོས་པ་བྱས། ད་དེ་ནི་མ་འགྲེལ་བཤད་མང་པོ་འདུག་མ་དགོས་པ་བྱས། གཏམ་རྒྱུད་ཅིག་ཡོད་པ་ད་དེ་མ་དགོས་པ་བྱས་ཡ། གཏམ་རྒྱུད་རིང་པོ་འདུག་གཏམ་རྒྱུད་གཉིས་སུ་འདུག་ད་འོ་ཙི། ད་གཞུང་མ་གཅིག་བྱས་ན་བདུན་ཕྲག་རྗེས་མ་བཤད་ཡ་བྱས། ད་ས་བཅད་དེ། བཞི་པ་སྡིག་པ་བཤགས་པ། སྡིག་པ་བཤགས་པ་ལ། ད་མཆོད་པ་ཕུལ་བ་དང་ཕྱག་འཚལ་བ་འགྲོ་སོང་ཨ། ཨ་ནི། ད་གསུམ་པ་དེ་སྐྱབས་སུ་འགྲོ་བ་དེ་རེད་དོ། ད་བཞི་པ་སྡིག་པ་བཤགས་པ། བཞི་སྟེ། ཨ་ནི། རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས། རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་སོ། ད་དང་པོ་ལ་བཞི་སྟེ། སྡིག་པར་བྱེད་པའི་ཚུལ་བརྟགས་ཏེ་འགྱོད་པ་བྱེད་པ། འགྱོད་པ་བྱ་བ་དང་། སྡིག་པ་དང་བཅས་བཞིན་དུ་འཆི་བས་འཇིགས་ནས་འགྱོད་པ་སྒོམ་ཞིང་། སྐྱབས་སུ་འགྲོ་བས་སྐྱབས་སུ་འགྲོ་བ་དང་། དོན་མེད་པའི་སྡིག་པ་བྱེད་པའི་ཚུལ་རྒྱས་པར་བསམས་ནས་འགྱོད་པ་སྒོམ་པ་དང་། འོ། སྡིག་པས་འཇིགས་པའི་ཚུལ་བསམ་པའོ། དང་པོ་ལ་བཞི། གང་ལ་སྡིག་པ་བཤགས་པའི་ཡུལ་ལ་མཁྱེན་པ་གསོལ་བ་དང་། བཤགས་ཡུལ་ལ། མཁྱེན། དགོངས་རོགས་བྱེད། ང་ལ་དགོངས་རོགས་བྱེད་ཟེར་ཡ་ཅིག་རེད་བ། ཨ་ནི་དུས་དང་རྒྱུ་དང་རྣམ་པ་སོགས་ཀྱི་སྒོ་ནས་སྡིག་པ་བྱས་པ་སྤྱིར་བཤགས་པ་དང་། ཡུལ་ཁྱད་པར་ཅན་ལ་སྡིག་པ་སྟོབས་ལྡན་བྱས་པ་བཤགས་པ་དང་། མི་འདོད་པའི་འབྲས་བུ་ལ་བསམས་ཏེ་འགྱོད་པས་བཤགས་པའོ། ད་ས་བཅད་དྲན་གསོ་མ་དགོས་པ་བྱས། ད་27པ་དེ། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ད་དེ་ས་བཅད་དང་པོ་གང་ལ་སྡིག་པ་བཤགས་པའི་ཡུལ་ལ་མཁྱེན་པར་གསོལ་བ། ང་ལ་དགོངས་རོགས་གྱིས། ང་ལ་གསན་རོགས་གྱིས་ཟེར་གྱི་རེད་ད། དང་པོ་གང་ལ་སྡིག་པ་བཤགས་པའི་ཡུལ་ལ་མཁྱེན་པར་གསོལ་བ། ཕྱོགས་བཅུ་པོ་རྣམས་ཀུན་ཏེ་ཐམས་ཅད་ན་བཞུགས་པ། རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ། སེམས་ཅན་སྡུག་བསྔལ་རྒྱུ་དང་བཅས་པ་ལས་འདོན་པར་བཞེད་པའི་ཐུགས་རྗེ་ཆེན་པོ་མངའ་བ་རྣམས། ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་པ་རྣམས་མདུན་དུ་དམིགས་པ་ལ་ཟེར་བ། ལུས་ཀྱི་རིག་བྱེད། ཨ་ནི་ལག་པ་གཉིས་ཐལ་མོ་སྦྱར་ནས། སྦྱར་ཏེ། ངག་གི་རིག་བྱེད། བཤགས་པ་སྙན་དུ་གསོལ་བ་སྟེ་འདི་སྐད་ཅེས་བརྗོད་པ་ནི། ཞེས་པའོ། ད་འདི་རེད། ད་འདི་ལ། འདི་ངས་ཐུགས་སྣང་དགོས་རྒྱུ་ཟེར་འདུག་བ། གཉེན་པོ་སྟོབས་བཞིའི་དང་པོ་རྣམ་པར་སུན་འབྱིན་པའམ་འགྱོད་པའི་སྟོབས་དེ་རེད་བ། དེ་ནི་རྩ་ཚིག་27ནས་ཕྱོགས་རྣམས་ཀུན་ཏུ་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ཞེས་པ་ནས་རྩ་ཚིག་46། རྣམ་པར་སུན་འབྱིན་པའི་སྟོབས་དེ་མང་པོ་ཞུ་འདུག་བ། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནི་ཀུན་ཏུ་ཡི་མུག་གྱུར། གནས་འདིར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། ཞེས་པའི་བར་ཚིགས་བཅད་20ས་རྣམ་པར་སུན་འབྱིན་པའི་སྟོབས་བསྟན་ཏོ། འདི་གནད་འགག་ཆེ་རེད་ད། རྣམ་པར་སུན་འབྱིན་པའི་སྟོབས་འདི་རྒྱས་པོ་ཞུ་གསུངས་འདུག་བ། ད་དེ་རྣམ་པར་སུན་འབྱིན་པ་འདི་ཚོ་འགྲེལ་བཤད་མང་པོ་འདི་མ་དགོས་པ་བྱས། མ་ཕྱིན། མདོ་ཡི་ཁུངས་ཡོད་དེ་མ་དགོས་པ་བྱས། དེ་འདྲའི་ལབ་བྱས་ན་ད་ལོ་བཞི་ལྔ་འགོར་ས་རེད། ཡ་ཡ། ད་རྩ་ཚིག་གང་མ་འགྲོ། ད་དེ་ནས། ཚིག་གི་བརྡ་སྤྲོད་དེ་མ་དགོས་པ་བྱས། ད་འགྲེལ་བཤད་དེ། ད་28པ་དེ། ཐོག་མ་མེད་དུས་འཁོར་བ་ན། ཚེ་རབས་འདིའམ་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པ། སྡིག་བགྱིས་པའམ་བགྱིད་དུ་སྩལ་བ་ཉིད་དང་ནི། ད་གཉིས་པ་དུས་དང་རྒྱུ་དང་རྣམ་པ་སོགས་ཀྱི་སྒོ་ནས་སྡིག་པ་བྱས་པ་སྤྱིར་བཤགས་པ། སྔོན་གྱི་སྐྱེ་བ་བརྒྱུད་པ་ཐོག་མ་མེད་པ་དང་ལྡན་པའི་འཁོར་བ་ན། ཚེ་རབས་འདིའམ་སྟེ། སྐྱེ་བ་འདི་ཉིད་དམ་སྔོན་གྱི་སྐྱེ་བ་གཞན་དག་ཏུ། བདག་གིས་མ་འཚལ་བ་སྟེ་མ་ཤེས་ཤིང་རྨོངས་པའི་ལུས་ངག་ཡིད་གསུམ་གྱི་སྡིག་པ་རང་གིས་དངོས་སུ་བགྱིས་པའམ་ གཞན་རྒྱུད་དུ་བསྩལ་བ་སྟེ་བྱེད་དུ་བཅུག་པ་ཉིད་དང་ནི། རེད་བ། བྱས་ཙང་ད། ཐོག་མ་མེད་ལྡན་འཁོར་བ་ན། ཚེ་རབས་འདི་ཡང་། ཚེ་རབས་འདི་ཡང་གཞན་དག་ཏུ། ང་རང་ཚོ་འཁོར་བ་ལ་ཐོག་མ་ཡོད་མ་རེད་བ། ཐོག་མ་མེད་པ་ཡིན་ཙང་ད་ཚེ་རབས་འདི་ཡང་ཚེ་རབས་མང་པོ་གཞན་དག་མང་པོ་ཅིག་ཡོད་རེད་བ། དེ་དག་ཏུ། ཨ་ནི་བདག་གིས་མ་འཚལ། མ་འཚལ་ཟེར་ན་ག་ཟེར། འཚལ་ཟེར་ན་ཤེས་པ་རེད་བ། ཨའོ་ཚ་ལ་འཚལ། ཕྱག་འཚལ་ཟེར་ཞིག་འདུག་བ། དེ་ད། དེ་ག་སོགས་རེད་ད། དག་ཆ་གཅིག་པ་གཅིག་རྐྱང་རེད། འཚལ། ཨའོ་ཚ་ལ་འཚལ། འཚལ་ཟེར་ན་ཤེས་པའི་སྐད་ཆ་རེད། ཤེས་པ། མ་འཚལ་ཟེར་ན་མ་ཤེས་པ། རྨོངས་པ། རྨོངས་པའི་དོན་རེད། ཤེས་སོང་ང་། ད་གང་བྱེད། ཨོ་དེ་འདྲའི་གང་ད་དེ་ཚིགས་བཅད་དེ་སྐྱོར་བ། ཚིགས་བཅད་དེ་མར་སྐྱོར། ཨ་ནི་སྒོམ་རྒྱག་དེ་གང་དེ་དེ། ཚིགས་བཅད་དེ་མར་སྐྱོར། ཚིགས་བཅད་དེ་མར་སྐྱོར་ནས་ཨ་ནི་སྒོམ་རྒྱག་སྒོམ་རྒྱག་ཨོ། ཚེ་རབས་ཨ་ནི་ད་གང་བྱེད་སོ་སོའི་ཚེ་རབས་སྐྱེ་བ་ཐོག་མ་མེད་པ་ད་འཁོར་བ་འདི་ལ་ཐོག་མ་ཡོད་མ་རེད། དེ་ཡིན་ཙང་ད་ལྟ་ཚེ་རབས་འདི་དང་ཨ་ནི་ཚེ་རབས་གཞན་དང་གཞན་དག་སྡིག་པ་ཞེ་པོ་བྱས་ཡོད་རེད་ཟེར་བ། སྡིག་པ་ཞེ་པོ་ཅིག་བྱས་ཡོད་རེད་ཟེར། དེ་ཡང་མ་ཤེས་པའི་དབང་གིས། ཤེས་བཞིན་དུ་བྱས་ཡོད་རེད་བ། ང་ཚོ་མང་པོ་ཞིག་ཧ་གོ་གི་གོ་གི་བྱས་ཡོད་རེད་བ། སྡིག་པ་མི་གསུམ་རང་བྱས་ཡོད་རེད་བ། ད་དེ་ཉེས་པ་ཆེན་པོ་ཞེ་དྲག་རེད་ད། དངོས་གནས་རེད། དེ་ཡང་ང་རང་འདི་མཉམ་དུ་བཅུག་གི་ཡོད་ད། ཡང་རྣམ་པ་ཚོ་གཅིག་པོ་ཤེས་ཀྱི་མེད་ད། ང་རང་ཚོ་གང་ག་ཨ་ནི་ད་སྐྱེ་བ་ཐོག་མ་མེད་པ་ནས། ཨ་ནི་སྐྱེ་བ་འདི་ལ་ཐོག་མ་ཡོད་མ་རེད། ཨ་ནི་ཚེ་འདི་དང་ཚེ་རབས་གཞན་དག་མང་པོ་ཞེ་པོ་ཅིག་ལ་བདག་གིས་མ་འཚལ་ཞིང་མ་ཤེས་ཤིང་། མ་འཚལ་བ་དང་མ་ཤེས་ཤིང་རྨོངས་པས་ཨ་ནི་ཁོ་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་སོ་སོས་བྱས། མི་ལ་བྱེད་བཅུག་ཨ་ནི་བྱས་པ་ལ་རྗེས་སུ་ཡི་རང་བྱེད། ད་བྱས་པ་ལ་རྗེས་སུ་ཡི་རང་དེ་སྡུག་ཅག་ཞེ་པོ་ཅིག་རེད་ད། ད་དེ་སྡུག་ཅག་ཞེ་པོ་ཅིག་རེད་དེ། ཕན་པ་བྱུང་བསམ་བསམ་ཅིག་དྲན་གྱི་འདུག་བ། ད་དེ་སོ་སོ་ལ་རྣམ་སྨིན་དངོས་སུ་སད་པ་དང་གཅིག་པ་ཡིན་པ་རེད་ད། ཁ་ཕན་པ་ཁ་ཕན་ཁ་སོ་སོ་མ་དགའ་ཟེར་བྱས་ནས་འདི་ལ་སྡུག་ཅག་བྱུང་ན་ད་ཁ་ཕན་པ་བྱུང་སོང་། དེ་སོ་སོ་ལ་ཏག་ཏག་ཚོར་ཡོང་གི་རེད་དེ། ཁ་ཐུག་དེ་ལམ་སང་སོ་སོའི་སེམས་ནང་ན་ཐེངས་བྱེད་ཀྱི་འདུག་བ། འོ་ན། དེ་ལམ་སང་རྣམ་སྨིན་ཁོག་ཡོང་གི་རེད་དེ། སེམས་པ་ནག་པོ་ཟེར་དེ་ཁྱོན་ནས་བྱེད་ཡོད་མ་རེད་ད། བརྣབ་སེམས་གནོད་སེམས་ཟེར་དེ་ཡོང་གི་རེད། ཁྱུག་ཙམ་ཡོང་གི་རེད། ལམ་སང་བཀག་དགོས། ཨ་ན་སོ་སོ་དང་མ་མཐུན་པ། སོ་སོའི་དགེ་ཕྲུག་ཡིན་ན་འདྲ། སོ་སོའི་སྤུན་ཀྱག་ཡིན་ན་སྤུན་ཀྱག་ཡིན་ན་འདྲ། སོ་སོའི་གྲོགས་པོ་གྲོགས་མོ་ཡིན་ན་ག་སུ་ཡིན་ན་ཡང་། འོ་ད་དངོས་གནས་དྲང་གནས་སོ་སོ་ལ་སེམས་མ་སྐྱིད་པ་བཟོ་མཁན་ཅིག་དང་སོ་སོ་པའི་སྡིག་པའི་ཕྱོགས་ལ་འཇོག་མཁན་ཞིག་འདུག་ན། རྒྱང་རིང་བསྡད་དགོས་རེད། ང་ཡང་རྒྱང་རིང་བསྡད་ཀྱི་ཡོད། ཕན་ཐོགས་བྱེད། ཕན་ཐོགས་བྱེད། འོ་ད། སེམས་དཀྲུག་གི་འདུག་ན་རྒྱང་རིང་བཞག་གི་ཡོད་ངས། འོ་ཁོ་ལ་གནོད་པ་བྱེད་དགོས་ཡ་མ་རེད། ཕན་ཡང་བཏགས་དགོས་མ་རེད། འོ་དེ་ཡག་ཤོས་རེད། དེ་སོ་སོ་ལ་སྡིག་པ་ཡོང་མ་རེད། སེམས་མ་སྐྱིད་པ་ཡོང་གི་མ་རེད། ཁོང་ཚོ་ལ་ཡང་དེ་སྡིག་པ་དེ་བསགས་འོང་། རྒྱང་རིང་བསྡད། འོ་དེ་རེད་ད། འོ་དེ་ཟེར་གི་ད། གནོད་སེམས་དེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། གནོད་སེམས་དེ་ཁྱོན་ནས་རྩ་ནས་ཡག་པོ། ད་དེ་འདི་ནང་ལ་རང་གིས་བགྱིས་པ་དང་བགྱིད་དུ་བསྩལ་བ་ཟེར་ན་གཞན་དག་བྱེད་བཅུག་ཡ་དེ་རེད་བ། བྱེད་བཅུག་ཡ་འོ་དེ་འདྲ་དེ་དང་ཨ་ནི་ད་མ་གཞི་དེ་ཡོང་གི་རེད། གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་དག་མཐོང་ནས་ནི། བསམ་པ་ཐག་པས་མགོན་ལ་བཤགས་སོ། ད་དེ་ཚིགས་བཅད་དེ་མར་སྐྱོར། ཨ་ནི་དེ་གང་སྒོམ་རྒྱག་སྡིག་པ་དེ་བཤགས། ད་ངས་མི་ལ་གཞན་སོ་སོ་གི་སྡིག་པ་བྱས། མི་ལ་བྱེད་བཅུག་ཨོ་བྱེད་བྱེད་བཅུག་ཨ་ནི་བྱས་པ་ལ་རྗེས་སུ་ཡི་རང་བྱེད། ཨོ་ཡག་པོ་ཞེ་པོ་བྱུང་ཤག་ཁོ་ན་ཤག་ཁོ་ལྟོགས་ཤི་རྒྱབ་རྒྱུ་དེ་ང་ཚོ་བོད་པ་ལ་ཚིག་སྡུག་ཅག་ཞེ་པོ་ཅིག་ཡོད་རེད་ད། བོད་པའི་ཚིག་དེ་ཨ་མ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 ། བོད་པ་དེ་ཆོས་ཀྱི་ཞེ་པོ་ཅིག་ཡིན་ས་ཟེར་ད། བསམ་བློ་བཏང་སྡུག་ཅག་འཛམ་བུ་གླིང་མི་སུ་གཅིག་ལ་མི་འདུག་ཚིག་སྡུག་ཅག་དེ་འདྲ། ཡ། ང་རང་ཚོ་ཚིག་དེ་ཚོ་བསྒྱུར་བཅོས་བཏང་དགོས་རེད་ད། སོ་སོ་ལ་ཡོང་གི་འདུག་ང་ཡང་བསྒྱུར་བཅོས་བཏང་གི་ཡོད། ཚིག་སྡུག་ཅག་ཞིག་ཕྱི་རྒྱལ་དུ་ཚོ་ཚིག་ཨིན་ཇི་ནང་ཁུར་སིང་ཟེར་གི་འདུག་བ། དམོད་མོ་རྒྱག་ཡ་ཚིག་ཞིག་འདུག་བ། ཁོ་ཚོ་ལ་ད་ཚིག་སྡུག་ཅག་དེ་ད་མཛུབ་གུ་བསྟན་ཡ་དེ་ཚིག་དེ་རེད། རེད་བ། ཚིག་བཙོག་པ་རེད་བ། ང་ཚོ་ཡིན་ན་ངོ་ཚ་གི་རེད་བ། དེ་འདྲའི་ཚིག་དེ་ལབ་ན། ད་ང་ཚོ་བོད་པ་ལ་དཔེ་ཚིག་སྡུག་ཅག་ནག་པོ། ཁོག་ནག་ཨ་ཕའི་རོ། ཨ་མའི་རོ་ཟེར་ཡ་དེ་འདྲ། སྡུག་ཤི་རྒྱབ་རྒྱུ་ཟེར་ཡ་དང་། ཨ་ནི་ག་རེ། སྤྲང་པོ་ཟེར་ཡ་དང་། ཨ་ནི་ག་ད་སྡུག་རིགས་ངན་ཚིག་ཨ་མ་སེམས་པ་ནག་པོ། དེ་འདྲའི་ཚིག་སྡུག་ཅག་དེ་ལབ་དུས་ལམ་སང་སོ་སོ་ལ་རྣམ་སྨིན་འཁོར་གི་རེད། སེམས་མ་སྐྱིད་པ་ཆགས་འདུག་གཟུགས་པོ་མ་བདེ་བ་ཆགས་འདུག་རླུང་ཡང་རླུང་འཕར་གི་འདུག་དེ་རྣམ་སྨིན་ལམ་སང་འཁོར་གི་ཡོད་རེད་ད། ཚིག་སྡུག་ཅག་དེ་ཚོ་ཁྱོན་ནས་ལབ་ཡ་ཡོད་མ་རེད། མཚམས་མཚམས་ལབ་ན་ལམ་སང་སྡིག་བཤགས་ཤིག་ཨོ་སོ་སོ་གིས་ང་དེ་འདྲ་དེ་འདྲ་ད་ལབ་གི་མེད་དེ། ཡིན་ན་ཚིག་སྡུག་ཅག་འདྲ་བོ་ཅིག་སོ་སོ་གི་ཆུང་མ་འདྲ་བོ་དང་སྤུ་གུ་དང་ད་དེ་འདྲས་ལ་སོ་སོ་ཁྱོ་ག་འདྲ་བོ་ག་རེ་ཡིན་ན་ཚིག་སྡུག་ཅག་ཅིག་ལབ། ཚིག་རྩུབ་ཅིག་ལབ་ཡིན་ན་ལམ་སང་དགོངས་དག་ལབ་ཡོད། ཨོ་ལམ་སང་དགོངས་དག་ལབ། ཡག་པོ་འདུག་བ། དེ་མོ་ད་ཚིག་སྡུག་ཅག་དེ་ཨ་མ་བོད་པའི་ཚིག་དེ། བོད་པའི་ཚིག་སྡུག་ཅག་ཞེ་པོ་ཅིག་ཡོད་ད། འོ་དེ་ཚོའི་དོན་ཉུང་རུ་བཏང་བ་དེ་འདྲ་རྩ་ནས་གསུང་རྒྱུ་ཡོད་མ་རེད། དེ་གསུངས་ན་སོ་སོ་རང་ལ་གནོད་ཀྱི་རེད་མ་གཏོགས་གཞན་དག་ལ་ནི་གལ་ཁེ་ནི། ཁོ་ཚོས་བ་སྤུ་ཙམ་ཡང་འགུལ་སྐྱོད་བཏང་གི་མ་རེད། དེ་ཚིག་སྡུག་ཅག་ལ་ནི་སོ་སོ་ལམ་སང་སེམས་མ་སྐྱིད་པ་ཆགས། སོ་སོ་རླུང་འཕར་གྱི་འདུག་བ། ཁྲག་ཤེད་རྒྱས་ཀྱི་རེད་དེ། སོ་སོ་སྔོན་ལ་ཤི་གི་རེད་ད། མི་ལ་དམོད་མོ་རྒྱག་ག་བྱས། ཨོ། སོ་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 མ་ནད་པ་བཟོས་བསྡད་རོགས་དེ་ཚོ་དང་། ཨོ་ད་དེ་རེད། ཨོ་དེ་འདྲ་བྱས་ན་དེ་ཚོ་མ་བྱེད་རྩ་ནས་ཡག་པོ་མ་རེད། ཨོ་ད་དེ་འདུག་བ། ཨོ་ག་ས། ཐོག་མ་མེད་ལྡན་འཁོར་བ་ན། ཚེ་རབས་འདི་ཡང་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ་ཉིད་དང་ནི། ཨེ་ནི། གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ད་གཏི་མུག་འཁྲུལ་པའི་དབང་གིས། ཨེ་ནི་སོ་སོ་མར་དེ་མར་མནན་ནས། དེའི་དབང་དུ་སོང་ནས་རེད་འདུག་བ། ད་མ་ཤེས་ཅིག་སྐྱོ། ལས་དང་དེའི་རྣམ་པར་སྨིན་པ་ལ། རྣམ་པར་རྣམ་སྨིན་ལ་རྨོངས་པའི་གཏི་མུག་མི་ཤེས་པའི་འཁྲུལ་པས་བདག་ནོན་ཏེ། གཞན་སྡིག་པ་བྱས་པ་ལ། ངག་གམ་ཡིད་ཀྱིས་རྗེས་སུ་ཡི་རང་བ་སྟེ། ཡང་དག་པར་རབ་ཏུ་དགའ་བ་གང་ཅུང་ཟད་བགྱིས་པས། ནོངས་པ་སྟེ་ཉེས་པའམ་ལྟུང་བ་དེ་ནི་མཐོང་བའམ་འགྱོད་པར་བགྱིས་ནས། སོ་སོ་གིས་ཧ་གོ་ནས་དེ་ཤེས་པར་བྱས་ནས། སོ་སོའི་སྐྱོན་དེ་སོ་སོ་གིས་དེ་ཤེས་པར་བྱས་ནས། བསམ་པའམ་སྙིང་ཐག་པ་ནས། སྙིང་ཐག་པས། འགྲོ་བ་སྐྱོབ་པའི་མགོན་པོ་སངས་རྒྱས་བཅོམ་ལྡན་འདས་རྣམས་ལ་ཨ་ནི་མི་འཆབ་པར་བཤགས་སོ་ཟེར་འདུག་བ། མི་འཆབ་པ་ཟེར་མཁན་ག་ཚོད་འདུག་བ། འོ་དེ། མི་འཆབ་ཟེར་དུས་འཆབ་ཟེར་ན་ག་རེ། སྦས་པའི་སྐད་ཆ་ཡིན་པ་ག་ཚོད་ངས་ཞུས་ཡིན་པ། འོ་སྦས་པ། དེ་ལ་སྦས་ན་ཨ་ནི་དེ། དེ་ག་ས་ཉེས་པ་དེ་དག་གི་མ་རེད་ཟེར་ངས་ཞུས་ཡིན་པ། དེ་ད་ག་རེད། དཔེར་ན་འདུལ་བ་ནང་ལ་ཡོད་པ། ཕམ་པ་འཆབ་བཅས་ཟེར་ཆོག་རེད། ཕམ་པ་འཆབ་བཅས་ཟེར་འཁོད་ན་སྡོམ་པ་ལེན་ཡ་ཡོད་མ་རེད། དཔེར་ན་ང་འདྲ་བོ་བྱས་ན་ཕམ་པ་འཆབ་མེད་རེད་བ། རེད་བ། འཆབ་མེད་ཟེར་དུས་གང་ལ་ཁོ་བཅབས་ཡོད་མ་རེད། སྦས་ཡོད་མ་རེད། སྦས་མེད་ཙང་ད་ང་ཡང་བསྐྱར་དགེ་སློང་སྒྲུབ་ན་འགྲུབ་ཡ་ཡོད་རེད། ཆོས་འདུལ་བ་ན་ཡོད་ད། ཨོ་ད་དེ་ཡག་པོ་ད་མཐོང་གི་མི་འདུག་དེ་ཡིན་ནའི་དེང་སང་གི་དུས་ཚོད་ལ་དེ་འདྲའི་ཡག་པོ་མཐོང་གི་མི་འདུག་དེ་ཡིན་ནའི་དེ་འདྲ་བྱེད་མཁན་རེ་ཟུང་གཉིས་སུ་ཡོད་རེད། ང་ནི་དེ་ཡག་པོ་མཐོང་གི་མི་འདུག་དྲང་པོ་བཤད་དགོས་རེད་བ། གྲྭ་པས་ཨ་ནི་ཁོ་རང་ལ་ཡ་ཞེ་དྲག་དེ་མཐོང་ཡོང་གི་མ་རེད། མི་ཨ་ཁོ་གྲྭ་གང་བྱུང་མང་བྱུང་རེད་བ། ཡིན་ད། གྲྭ་ཡང་མ་གྲྭ་གཅིག་ལོག་ཡང་གྲྭ་ཡ་བྱེད། ཨེ་བྱེད་ཀྱི་ཨ་ནི་བྱེད་དེ་ད་ཐེངས་གསུམ་ལོག་ཐེངས་གསུམ་མ་ཡ་ལོག་མ་ལོག་སྣང་བ་ག་འདྲའི་ཞིག་ཅིག་རེད་དོ། དེ་འདྲའི་ད་ལྐོག་གྱུར་སྒྲུབ་མཁན་དེ་ཡ་ཚོད་ཚོད་ཅིག་ཡིན་པ་ཐག་ཆོད་བླ་མ། དེ་འདྲ་ཡག་པོ་མ་རེད། དེ་འདྲ་བྱས་ནས་ད་དེ་འདྲ་སྔས་མ་དེ་འདུལ་བ་ནང་ལ་ཡོད་ད་ཡང་། ང་དཔེར་ན་ང་འདྲ་བོ་བྱས་ན་གྲྭ་ད་དུང་གྲྭ་བྱས་ན་བྱེད་ཡ་ཡོད་ད། དེ་ནས་བྱེད་དགོས་ཡ། གྲྭ་བ་བྱེད་ཡ་ལ་ལྷག་ཙམ་ད་དུང་སྐོར་ཟ་མ་གོ་བ་བྱེད། དངོས་གནས་དྲང་གནས་ཀྱི་ཆོས་རྣམ་དག་བྱེད་ཡ་འདུག་བ། ཁྱིམ་པ་ནས་ཡིན་ན་སོ་སོ་ཡག་པོ་བྱས་ན། རེད་བ། སྔོན་གྱི་གྲུབ་ཐོབ་དང་པོ་སྔས་མ་གྲྭ་ལོག་རྒྱུ་རེད་ད་མང་ཆེ། སློབ་དཔོན་པདྨ་འབྱུང་གནས་གྲྭ་ལོག་རེད་བ། ང་ཚོ་གྲྭ་ལོག་སུ་སྡུག་ཅག་ཞུ་ཚེ་དེ་སློབ་དཔོན་པདྨ་འབྱུང་གནས་སྔས་མ་གྲྭ་རེད་བ། རབ་ཏུ་བྱུང་བ་རེད་བ། ཨ་ནི་ད་ག་ནང་བཞིན་ནཱ་རོ་པ། ཨ་ནི་མེ་ཏྲི་པ། གང་ག་གྲྭ་ལོག་རེད། བི་རུ་པ། ཆང་ཞེ་པོ་བཏུང་ཡོད་ད། དེ་འདྲ་གྲུབ་ཐོབ་དེ་ཚོ་གང་ག་གྲྭ་ལོག་རེད། གྲྭ་ལོག་རེད་དེ། ཁོ་མི་བསྟེན་དེ་ག་རང་ལ་ད་མི་རྟོགས་པ་ཁྱད་པར་ཅན་ཟུང་འཇུག་གོ་འཕང་ཐོབ་འགྲོ། ད་དེ་ཚོ་ད་ཡིན་གཅིག་མིན་གཅིག་གྲྭ་པ་ཡིན་དགོས་ཡ་མི་འདུག་བ། ཨོ་དེ་རེད་ད། བྱས་ཙང་ང་ཡིན་ན་ང་སྡོམ་པ་ལེན་ན་ལེན་ཡ་ཡོད་ད། དེ་ལེན་ཆོག་ག་དེ་ཁོ་འཆབ་མེད་རེད་བ། ཕམ་པ་འཆབ་མེད་རེད་བ། དེ་དང་ག་ས། མི་འཆབ་བོ་འཆགས་སོ་ཟེར་ཡོད་པ། ང་ཚོ་དོན་ལྟུང་བཤགས་རེ་ཅིག་ནང་དུ་མི་འཆབ་བོ་འཆགས་སོ་ཟེར། ཨོ། མི་འཆབ་བོ་ཟེར་ན་སྦས་ཀྱི་མེད་ཟེར། འཆགས་སོ་ཟེར་ན་ང་བཤགས་ཀྱི་ཡིན་ཟེར། དེ་རེད། ཡ་ཡ་ད་དེ་རིང་ཕལ་ཆེར་ཡིན་ས་རེད། ཚ་བ་ཡ་དེ་དེ་རིང་ཚ་བ་དེ་ཞིག་འདུག་ད་དེ་རིང་དེ་བཞག་དེ་བཞག་ནས་ད་དེ་དྲི་བ་དྲིས་ལན་ཡང་མི་དགོས་བྱས། དེ་ཞེ་དྲག་གནད་འགག་ཞེ་དྲག་མི་འདུག་གནད་འགག་ཆེ་ས་ལ་དྲི་བ་དྲིས་ལན་བཞག་དེ་བྱས། ད་བདུན་ཕྲག་རྗེས་མ་ལ་འདི་ཀེ་རི་བི་ཡན་ག་རེ་ད། ཕེ་སི་ཊི་ཝལ་ཟེར་གྱི་ཡོད་རེད། ད་སྐད་ཚ་པོ་ཤོད་ཀྱི་ཡོད་རེད། ད་མི་རིགས་ནག་པོ་འདི་ཚོ་གི་ཨ་ནི་ཅིག་རོལ་དབྱངས་བཏང་འདྲ་མི་འདྲ་ཁོ་རང་ཚོ་སྣང་བ་སྐྱིད་པོ་བྱེད་ཀྱི་རེད། ད་ཡིན་ནའི་ཏོག་ཙམ་ཐལ་དྲགས་ཅིག་ཡོད་དེ་ག་མི་གང་ག་ཟིང་ཆ་ལངས་ཅིག་ཨ་མཆོག་ཚ་པོ་ཞེ་པོ་ཅིག་ཡོད་རེད། དེ་ཁྱོན་ནས་རང་སྦྱང་འཇུག་བྱེད་ཡ་ཁྱོན་ནས་ཡོང་གི་མ་རེད། ཨ་ནི་ཚ་བ་ཡང་ཞེ་པོ་འདུག་བ། ཨ་ནི་ཚ་བ་ཡོད་གང་ལ་ངས་བཞག་གི་ཡིན། ད་ང་རླུང་འཁོར་བཏང་དེ་འདྲ་བྱས་ན་དེ་སྒྲ་འཇུག་བྱེད་དུས་རླུང་སྒྲ་འཇུག་དེ་དཔེ་འཕྲོ་བརླག་འགྲོ་གི་འདུག་དེ་བྱས། ད་གང་ཅི་བདུན་ཕྲག་རྗེས་མ་ལ་མེད་པ་བྱས། རྣམ་པ་ཚོ་གུང་སེང་བྱས། འཆམ་འཆམ་ཕེབས། ང་ནང་བཞིན་འཆམ་འཆམ་ཕེབས། ཁ་སང་ང་འཆམ་འཆམ། ཁ་སང་ངས་ཅིག་བལྟས་པས། དེ་བྱས་ནས་ལྟ་ཡག་འདུག་བ། དེང་སང་ཅིག་ཕི་ཌོ་མི་ཊར་ཟེར་ཞིག་འདུག་བ། ང་དེ་ཤེས་ཤིག་མེད། མི་དགེ་བཤེས་ལགས་ཅིག་གིས་ང་ལ་མི་ལབ་བྱུང་སྟེ། ཁ་སང་ཁྱེད་གཉིས་ཀ་རང་འདུག་བ་ཅིག་རེད་ད། འོ་དེ་ཌའུན་ལོཌ་བྱས། ཨ་ནི་མི་ཁ་པར་ནང་བླུགས་བྱས་དེ་བྱེད་དུས། ཁ་སང་ངས་བལྟས་པས། ཆུ་ཚོད་3་དང་སྐར་མ་16་གོམ་པ་བརྒྱབ་ཤག་ད་ངས་ད་ལྟ་བི་ཌི་ཡོ་ཅིག་བཟོས་པ་དྲན་ཏེ་བརྙན་ཐུང་ཅིག་གོམ་པ་རྒྱག་ཡག་ཐོག་ལ་ཕན་ཡོན་ག་འདྲས་ག་འདྲས་ཡོད་མེད་ཚན་རིག་གི་ཐོག་ནས་རེད་ད། ཨ་ནི་ད་ག་ནང་བཞིན་གྱི་ད་དེ་འདྲས་གསུམ་བཞི་ཅིག་ཡོད་དེ་ད། ཡོང་གི་མི་འདུག་དུས་ཚོད་མི་འདུག་བ། དེ་མི་འདུག་གཞན་དེ་ཨ་ནི་གསང་སྔགས་སྐོར་ལ་དེ་འདྲས་གསང་སྔགས་སྐོར་ལ་དངོས་གནས་དྲང་གནས་ཀྱི་ཅིག་རྡོག་རྡོག་ཅིག་གསང་སྔགས་དངོས་གནས་དེ་ངོ་སྤྲོད་ཅིག་བྱས་པ་དྲན་ཏེ་ངས་དེ་མང་པོ་ཅིག་གིས་གསང་སྔགས་ཟེར་ཅིག་ཁྱོན་ནས་ཡག་པོ་ཤེས་ཀྱི་མི་འདུག་བསྐྱེད་རིམ་རྫོགས་རིམ་ཆ་ཚང་ཁྲིད་ནས་ད་དུང་ཁ་ཤས་ཀྱིས་ཡག་པོ་ཤེས་ཀྱི་མི་འདུག་དེ་དངོས་སུ་ལག་ལེན་བསྟར་མཁན་དེ་དེང་སང་ད་ཁྱོན་ནས་ནམ་མཁའི་སྐར་མ་རེད། ནམ་མཁའི་སྐར་མ་བཏང་ཤེས་མཁན་ཁོ་རང་ཡོད་མ་རེད། དེ་རེད། འོ་དེ་ཉིན་མོའི་སྐར་མ་ནམ་མཁའི་སྐར་མ་བསམ་པ་ད། ཉིན་མོའི་སྐར་མ། འོ་དེ་བྱས། འོ་ད་གང་བྱས། འོ་ག་ས། ཀི་ལོ་མི་ཊར་13་དང་ཚ་ཚ་ཞིག་གོམ་པ་བརྒྱབ་ཤག་ཁ་སང་། བྱས་ཙང་ང་དེང་སང་དེ་འདྲ་རྒྱབ་གི་ཡོད་ད། འོ་དེ་ཡིན་ཙང་སང་ཉིན་གནངས་ཉིན་ཕེབས་ཤིག་ཕྱག་ལས་ཕེབས་མེད་པ་ང་དེ་ཚོ། འོ་ད། འཕྲོ་བརླག་མ་རེད་ད། འོ། གསང་བ་འདུས་པའི་ལག་རྗེས་ཆ་ཚང་ཆུ་ཚོད་2་ཆ་ཚང་། ཨ་མཆོག་ནང་བླུགས། དེ་ཨ་མཆོག་ནང་ཉན་ཡ་དེ་བྱས། ཨ་ནི་དེ་གསང་བ་འདུས་པའི་ཆ་ཚང་འགྲོ་གི་རེད། གསང་བ་འདུས་པའི་ལག་རྗེས་ཆུ་ཚོད་2་ཆ་ཚང་འགྲོ་གི་འདུག་ཨ་ནི་དེ་ག་ལ་ཨ་ནི་ཚན་རིག་དང་དེ་འདྲ་སྦྱང་། དེ་ད་དཔེ་མཛོད་ནས་ཡ་འདུག་བ། འདྲ་མི་འདྲ་དེ་འདྲ། འོ་དེ་ཚོ་མི་ཚན་རིག་དང་ཀླད་པའི་སྐོར་དང་ད་དེ་འདྲ་ཞེ་པོ་མང་པོ་ཞེ་པོ་ཅིག་ཡོད་རེད་ད། དེ་ཚོ་གང་མི་སྒྲ་དེབ་འདུག་བ། སྒྲ་དེབ། སྒྲ་དེབ་ཡ། ཨ་ནི་ཀམ་པུ་ཊར་ག་ཚད་དེ་ཨའི་པོཌ་དང་དེ་ཚོ་ནང་བཅུག་ཁ་པར་ཡིན་ན་ཁ་པར་ནང་ལ་བཅུག་ཨ་ནི་ཉན། ཨ་ནི་ངའི་དགེ་ཕྲུག་མི་ཁོང་ད་ལྟ་རྡ་རམ་ས་ལ། རྡ་རམ་ས་ལ་མ་རེད། མི་ན་ལི། ཨ་ནི་དེ་ཁ་སོགས་རེད། མི་རེད། དེ་མཚམས་ལ་བཞུགས་ཡོད་རེད། མཚམས་པ་རེད། མཚམས་པ། དཔེ་མི་སྲིད་གྲྭ་པ་ཡག་པོ་ཞིག་རེད། སྙིང་རྗེ། ངའི་ཤག་དགེ་ཕྲུག་རེད་བ། ཨོ་ཁོང་དེ་ད་ངས་རྟག་པར་བཤད་དེ་དེ་ཁོ་ཡིན་ས་རེད་བ། འཆམ་འཆམ་འགྲོ་བ་རེད། ཡིན་གཅིག་མིན་གཅིག་འཆམ་འཆམ་འགྲོ་བ་ཟེར་ནས་འཆམ་འཆམ་འགྲོ་གི་ཡོད་ས། འཆམ་འཆམ་འགྲོ་དུས་གང་ལ་ནི་མི་ངེད་ཀྱི་ཆེད་སྒྲིག་བྱས་བཞག་ཅོག་རེད་བ། དེ་མ་ཁོང་ཚོས་ད་ངས་ཤེས་ཀྱི་ཡོད་མ་རེད། ངས་ནམ་རྒྱུན་དཔེ་ཆ་ལྟ་སྒོམ་རྒྱག་དཔེ་ཆ་ལྟ་དེ་འདྲ་རྐྱང་རྐྱང་མ་གཏོགས་ཀམ་པུ་ཊར་དེ་འདྲ་དང་འདྲ་མི་འདྲ་ཟིན་ངེས་ས་ཧ་གོ་གི་མི་འདུག་མི་ཙམ་ཚུལ་བཞིན། དེ་བརྙན་དེ་ཚུར་སྒྲ་ལ་ཚུར་བསྒྱུར་ཡ་དེ་སྒྲ་དེབ་བཟོ་ཡ་དེ་བ་ཡོད་རེད་ས། དེ་བྱས་ཙང་སྒྲ་ལ་ཚུར་བསྒྱུར། ཨ་ནི་ཁ་པར་ལ་བླུགས། ཨ་ནི་ཁོ་རང་ཕེབས་འགྲོ་གི་འདུག་དེ་འཆམ་འཆམ་ཕེབས་ཀྱི་ཡོད་ས། ཆུ་ཚོད་1་དང་ཕྱེད་ཀ་དེ་འདྲ་ཕེབས་འགྲོ་དུས་ཨ་ནི་དེ་ངེད་ཀྱི་ཆོས་བཤད་བཞག་ཆོག་དེ་ཨ་ནི་ཉན་བྱས་འགྲོ་གི་ཡོད་ས། དེ་འདྲ་རེད། ཨོ་བྱས་རྗེས་ནས་ཞིག་བྱས་ན་འགྲིག་གི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་གསུང་ཆོས་དུས་ཚོད་བཅུག་ཨ་ནི་འགྲོ་ཉན། དེ་འདྲ་ཞིག་མ་ག་སོ་ཡང་དེ་ཆུ་དེ་དུས་ཚོད་ན་ཚ་བ་ཆེན་པོ་ཞིག་ཡོད་དུས་གང་འགྲོ་གི་མེད་ང་། དེ་ཡང་ཞེ་སྡང་འདྲ་ཞིག་འདུག་དེ་ཚ་གི་འདུག་བ། ཧ་ཅང་ཚ་བ་འདུག་བ། ན་ཡ་ཉེན་ཁ་ཡོད། དེ་དེང་སང་གནམ་གཤིས་ཡག་པོ་འདུག་བ། ཚ་བ་མེད་པ། ཨོ་དེ་འདྲ་ཞིག་འཆམ་འཆམ་ཕེབས་ཨ། འཆམ་འཆམ་ཕེབས། ཨོ་དེ་རེད། ཡ་ཡ་ཨ་ནི་ད་ག་ཡིན། ཨ་ནི་ད་ག་བཞག་ཞུ། ཞེ་ན་རྒན། ཡ་ཡ། ཨོ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་དབང་ལས་སྤྱན་རས་གཟིགས་དབང་ སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་ སྲིད་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ལ་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་དང་ནི་རབ་ཏུ་ བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ་དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དེ་དག་ཐམས་ཅད་རབ་ཏུ་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་དང་གཞན་གྱི་དུས་གསུམ་དང་འབྲེལ། ཚོགས་གཉིས་ལ་བརྟེན་ནས་རྒྱལ་བ་བློ་བཟང་གྲགས་པ། བསྟན་པ་ཡུན་རིང་བར་གྱུར་ཅིག། དུས་མཐུན་ཡུན་རིང་གནས་པ། མགོན་ཞྭ་སེར་ཅོད་པན་འཆང་བའི། དཔལ་ཉི་མའི་རི་བོ་སྐལ་ལྡན་པ། ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར། ཨོ་ཡ། ཐུགས་རྗེ་ཆེ།